དོན་ཆུང་ངུའི་དོན། གཉིས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་འཇུག་བྱའི་རང་བཞིན་བཤད་པ་ལ། འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ་ཇི་ལྟར་འཇུག་པའི་སྦྱོར་བ་གསུམ་ཡོད་པའི་ནང་ནས། གསུམ་པ་ཇི་ལྟར་འཇུག་པའི་སྦྱོར་བ་བཤད་པ་ལ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་གོང་དུ་ཕྱིན་ཟིན་ནས། ད་བཞི་པ་བསམ་གཏན་གྱི་ཕར་ཕྱིན་བཤད་པ་ལ། རྩ་བའི་ས་བཅད་གསུམ། མཚམས་སྦྱར་བའི་སྒོ་ནས་བསམ་གཏན་བསྒོམ་པར་བསྟན་པ། མི་མཐུན་ཕྱོགས་སྤོང་བ། གཉེན་པོ་སྡོམ་པ་ཟེར། འགྲེལ་པའི་ས་བཅད་ན་གཉེན་པོ་སྡོམ་པ་ཟེར་འདུག་སྡོམ་པ་དེ་མ་དག་པ་རེད། གཉེན་པོ་བསྒོམ་པ་ཟེར་གྱི་རེད། བྱས་ཙང་དེ་འགྲེལ་པའི་ནང་ས་བཅད་ལྟ་དུས་ས་བཅད་དང་པོ་ད་རང་། བརྩོན་འགྲུས་ཀྱི་ཕར་ཕྱིན་གྱི་ས་བཅད་ལ། མཚམས་སྦྱར་བའི་སྒོ་ནས་བསམ་གཏན་བསྒོམ་པར་བསྟན་པ། མཚམས་སྦྱར་བའི་སྒོ་ནས་བསམ་གཏན་བསྒོམ་པར་གདམས་པ། མི་མཐུན་ཕྱོགས་སྤོང་བ། དེའི་རྗེས་ལ་གསུམ་པ་དེ་གཉེན་པོ་སྡོམ་པ་ཟེར་འདུག་ས་ད་བཏགས་སྡ་ན་སྡོ་མ་སྡོམ། དེ་སྡོམ་ཟེར་དེ་མ་དག་པ་རེད། གཉེན་པོ་བསྒོམ་པ་རེད། ས་ག་བཏགས་སྒ་ན་སྒོ་མ་གཉེན་པོ་བསྒོམ་པ་ཟེར་ས་བཅད་གསུམ། དེ་ནས། འདི་མཚམས་སྦྱར་བའི་སྒོ་ནས་བསམ་གཏན་བསྒོམ་པར་གདམས་པ་ཟེར་ཏེ། ལེའུ་བདུན་པ་དང་བརྒྱད་པ་གཉིས་བར་ལ་འབྲེལ་བ་བཟོས་པའི་དོན་དག་ལེའུ་བདུན་པ་དང་བརྒྱད་པ་གཉིས་བར་ལ་འབྲེལ་བ་བཟོས་ནས། དེ་ནི་སྤྱིར་བཏང་ནས་བསམ་གཏན་ཟེར་མཁན་དེ། སྤྱིར་བཏང་ནས་སྒོམ་དེ་རྒྱབ་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་དེ་ནི། རབ་བྱུང་རྣམས་ཀྱིས་དེ་ནང་བཞིན་ཕྱག་ལེན་བྱེད་དགོས་རེད་ཟེར་ནས་ཞི་བ་ལྷ་གིས་བསླབ་བྱ་བརྒྱབ་པ་རེད། དེ་ནི་མི་མཐུན་ཕྱོགས་སྤོང་བ་ཟེར་ན། ཏིང་ངེ་འཛིན་གྱི་མི་མཐུན་ཕྱོགས། ཏིང་ངེ་འཛིན་གྱི་ཁ་གཏད། ཏིང་ངེ་འཛིན་གྱི་ཨོ་པོ་ཟིཊ། དེ་ནི་རྣམ་གཡེང་ཟེར་དེ་རེད་བ། ཡང་ན་སྒོམ་མི་རྒྱབ་པ་དེ། དེ་ནི་སྤོང་བ། སྒོམ་མ་བརྒྱབ་ན་དེ་ཡང་དེ་སྤོང་བ། གཉེན་པོ་ཟེར་དུས། དེ་ནི་བསམ་གཏན་གྱི་མི་མཐུན་ཕྱོགས་དེའི་གཉེན་པོ་བསྒོམ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ནི་ཡིན་གསུངས། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་འཛིན། ཡིད་ནི་ཏིང་ངེ་འཛིན་ལ་བཞག་ཅེས་པ་དེ་ཡིན་གསུངས། དེ་ལྟར་ཟེར་ད་གོང་དུ་བཤད་པ་དེ་ལྟར། བརྩོན་འགྲུས་བསྐྱེད་ནས་ཟེར་ནས་བརྩོན་འགྲུས་བསྐྱེད་ཟེར་དུས་དེ་ནི་དགེ་བ་སྒྲུབ་ཡས་ལ་དགའ་བོ་བྱས་ནས་ཟེར་དོན་དག་རེད། གོང་དུ་བཤད་པ་དེ་ལྟར་བརྩོན་འགྲུས་བསྐྱེད་ཟེར་ན་དེ་ནི་དགེ་བ་སྒྲུབ་ཡས་ལ་ལྷག་པར་དུ་རང་གི་དགེ་བ་སྒྲུབ་ཡས་ལ་ཨ་ནི་དགའ་བ་དང་སྤྲོ་བའི་སེམས་ཡོད་པའི་ཐོག་ནས། ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར་དུས། ཡིད་ཏིང་ངེ་འཛིན་ལ་བཞག་ཟེར་ན། ཡིད་ཏིང་ངེ་འཛིན་ལ་བཞག་ཟེར་ན་དེ་ནི་སྒོམ་རྒྱབ་ཐུབ་ན། སྒོམ་རྒྱབ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་པ་ཡིན་ཙང་། ཨ་ནི་སྤྱོད་འཇུག་ཞུ་མཁན་གྱི་རབ་བྱུང་རྣམས་ཀྱིས་ཀྱང་ད་ཕྱིན་ཆད་སྒོམ་རྒྱབ་ན་ཡག་པོ་ཡོད་རེད་ཅེས་ཞི་བ་ལྷ་ངས་ཡིད་མཚམས་སྦྱར་བ་བསྟན་པ་རེད་བ། ད་ས་བཅད་གཉིས་པ་མི་མཐུན་ཕྱོགས་སྤོང་བ་ལ། ཨ་ནི་བསྟན་པ་དང་བཤད་པ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། མི་མཐུན་ཕྱོགས་ཟེར་ན། བསམ་གཏན་གྱི་མི་མཐུན་ཕྱོགས། བསམ་གཏན་གྱི་ཨོ་པོ་ཟིཊ་རེད། འདི་གཙོ་ཆེ་ཤོས་དེ་རྣམ་གཡེང་ཟེར་དེ་རེད་བ། རྣམ་གཡེང་རེད། རྣམ་གཡེང་ཟེར་ཡོང་དུས་ག་ན། སེམས་འདི་ག་ས་ག་ལ་འཁྱམས་སོང་བ་རེད། བྱས་ཙང་མདོར་ན་རྣམ་གཡེང་ཟེར་ནའི་རེད། སྒོམ་མ་བརྒྱབ་ནས་བསྡད་དེ་རེད། ད་བསམ་གཏན་ཟེར་ན་སྒོམ་རྒྱག་གི་ཡོད་རེད་བ། མི་མཐུན་ཕྱོགས་ཟེར་ན་སྒོམ་མ་བརྒྱབ་ནས་བསྡད་དེ། དེའི་མི་མཐུན་ཕྱོགས་སྤོང་བའི་ཚུལ་བཤད་པ་ལ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དང་པོ་ནི། དང་པོ་མདོར་བསྟན་པ་རེད། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར། ཞེས་པ་སྟེ། སེམས་ནི་རྣམ་པར་གཡེང་བའི་མི་ཟེར། དོན་དག་དེ་སེམས་རྣམ་པར་གཡེང་བའི་མི་ཟེར་ན། སྒོམ་མ་རྒྱབ་མཁན་གྱི་མི་དེ་ཚོ་ཞེས་པའི་དོན་དག་རེད། སྒོམ་རྩ་བ་ནས་མི་རྒྱབ་མཁན་གྱི་མི་དེ་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞེས་པ་རེད། ག་རེ་ཉེན་ཁ་ཡོད་རེད་ཟེར་ན། ཉོན་མོངས་མཆེ་བའི་ཕྲག་ན་གནས་ཟེར། ཉོན་མོངས་པ་དེ་ཆུ་སྲིན་གྱི་དཔེ་བཞག་པ་རེད། དེ་ནི་ཆུ་སྲིན་གྱི་མཆེ་བ་བར་ལ་ནི་སྲོག་ཆགས་དེ་འདྲ་ཚུད་སོང་བ་ཡིན་ན་ལམ་སང་ཟ་ཤེས་དགོས་རེད་བ། དེ་ནང་བཞིན་ནི་སྒོམ་མ་བརྒྱབ་ནས་བསྡད་མཁན་མི་དེ་ཚོ་ཉོན་མོངས་པ་ཆུ་སྲིན་གྱི་མཆེ་བ་ཆེན་པོ་བཞིའི་ཕྲག་ཟེར་ན་བར་ལ་རེད། ཉོན་མོངས་པ་ནི་ཆུ་སྲིན་དང་འདྲ་བ་དེའི་མཆེ་བ་ཆེན་པོ་བཞིའི་བར་དུ་གནས་པ་དང་དཀྱིལ་ལ་གནས་པ་དང་འདྲ་བ་རེད་ཟེར་བ་རེད། ཆུ་སྲིན་གྱི་མཆེ་བའི་བར་ལ་ཚུད་སོང་ན་ག་དུས་ཟ་ཡོང་ཧ་གོ་ཡོད་མ་རེད། ལམ་སང་ཁོང་ཟ་སྲིད་པ་རེད་བ། དཔེ་དེ་བཞིན་དུ་ནི་སྒོམ་མ་བརྒྱབ་ནས་བསྡད་ཤེས་པ་ཡིན་ན་ནི་ལམ་སང་ཁོ་རང་ཉོན་མོངས་ཀྱི་དབང་སྒྱུར་བྱེད་ཡོང་གི་རེད་ཟེར་བ་རེད། ད་སེམས་དེ་ སྒོམ་བརྒྱབ་བསྡད་པ་ཡིན་ན་ཟེར་བ་རེད། སེམས་དེ་སྒོམ་བརྒྱབ་བསྡད་པ་ཡིན་ན་ཨ་ནི་ཉོན་མོངས་ཀྱིས་ལམ་སང་གནོད་ཐུབ་ཀྱི་ཡོད་ས་མ་རེད། དཔེར་ན། ཆུ་སྲིན་གྱི་ཁ་ནང་ལ་མེད་ན་ཆུ་སྲིན་ཆུའི་ནང་ལ་ཡོད་པ་ཡིན་ན་ང་དཔེར་ན་མི་དེ་དེ་ག་སོ་རེད། ཆུའི་ཟུར་ལ་ཡོད་པ་བྱས། ཆུ་སྲིན་དེ་ཆུའི་ནང་ལ་ཡོད་པ་ཡིན་ན་ཆུ་སྲིན་གྱིས་མི་དེ་ལ་ཉེན་ཁ་བྱེད་ཐུབ་ཀྱི་ཡོད་མ་རེད། མི་དེ་ཆུ་ནང་ལྷུང་ནས་ཆུ་སྲིན་གྱི་མཆེ་བའི་བར་ལ་སླེབས་ཚར་སོང་ན་ད་ཉེན་ཁ་ནང་སླེབས་ཚར་ན་ག་དུས་ཡིན་ན་ཟ་སྲིད་པ་རེད། དཔེ་དེ་བཞིན་དུ་ཨ་ནི་སྒོམ་མ་བརྒྱབ་ནས་བསྡད་མཁན་མི་དེ་ཆུ་སྲིན་གྱི་ཁ་ཡི་ནང་ལ་སླེབས་པ་དང་གཅིག་པ་རེད་ཟེར་བ་རེད། དེ་རེད་བ། བྱས་ཙང་དེ་ཡིན་དུས། སྒོམ་མ་བརྒྱབ་པར་བསྡད་མཁན་གྱི་མི་དེ་ཚོ། ཉོན་མོངས་པ་ཆུ་སྲིན་གྱི་མཆེ་བའི་མཆེ་བ་བཞི་མཆེ་བ་དེ་ཚོའི་གི་ཕྲག་དེ་བར་ན་གནས་པ་དང་གཅིག་པ་རེད། ཨ་ནི་དུས་མྱུར་དུ་ཉོན་མོངས་ཀྱི་སྒོམ་མ་བརྒྱབ་བསྡད་མཁན་མི་དེ་དབང་སྒྱུར་བྱེད་ཀྱི་རེད་ཟེར་བ་རེད། ཆུ་སྲིན་གྱིས་ཟ་བ་ནང་བཞིན་ཉོན་མོངས་ཀྱིས་ཚུར་དབང་སྒྱུར་བྱེད་ཡོང་གི་རེད་ཟེར་བ་རེད། དེ་ག་རེ་ཟེར་ཟེར་ན། སྒོམ་མ་བརྒྱབ་ནས་བསྡད་པས་ན་ཉོན་མོངས་སྐྱེ་བདེ་པོ་ཞིག་ཆགས་འགྲོ་གི་ཡོད་ས་རེད། དེ་ནི། འོ་ན་ད་སུས་སྒོམ་རྒྱབ་ཐུབ་རེད་ཟེར་བས་ན་འདི་རེད། སྒོམ་རྒྱག་མཁན་མི་དེ་འདི་འདྲ་ཞིག་དགོས་ཀྱི་རེད་ཟེར། ལུས་ནི་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་བྱའོ་ཟེར། ལུས་དབེན་པ་ཟེར་ཏེ་གཉིས་ཆ་ལས་ལུས་དབེན་པ་སེམས་དབེན་པ། ལུས་དབེན་པ་ཟེར་ན་ལུས་ཁུ་སིམ་པོ། སེམས་དབེན་པ་ཟེར་ན་སེམས་ཁུ་སིམ་པོ། ལུས་ཡང་ཁུ་སིམ་པོ། སེམས་ཡང་ཁུ་སིམ་པོ་ཡོད་པ་ཡིན་ན། དེ་འདྲའི་ལུས་སེམས་གཉིས་ཀར་ཁུ་སིམ་པོ་ཡོད་མཁན་གྱི་མི་དེ་གིས་རྣམ་པར་གཡེང་བ་མི་འབྱུང་ཟེར་ན་ཁོས་སྒོམ་རྒྱབ་ཐུབ་ཀྱི་རེད་ཟེར། རྣམ་པར་གཡེང་བ་མི་འབྱུང་ཟེར་ན། དེ་འདྲའི་གི་ལུས་སེམས་གཉིས་ཀར་ཁུ་སིམ་པོ་ཡོད་མཁན་གྱི་མི་དེ་གིས་ད་སྒོམ་རྒྱབ་ཐུབ་ཀྱི་རེད་ཟེར་བ་རེད། འོ་ན་ལུས་ཁུ་སིམ་པོ་ཆགས་དགོས་ན་ཐབས་ཤེས་ག་རེ་བྱེད་དགོས་རེད། སེམས་ཁུ་སིམ་པོ་ཆགས་ན་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། གོང་དུ་བྱས་ཙང་དེ་བས་ཟེར་དུས་ག་ལ་སྒོམ་རྒྱག་ཡས་ལ་ངེས་པར་དུ་ལུས་ཁུ་སིམ་པོ་སེམས་ཁུ་སིམ་པོ་དགོས་ཀྱི་ཡོད་ས་རེད། དགོས་པ་རྒྱུ་མཚན་དེས་ན་ད་ལུས་ཁུ་སིམ་པོ་ག་ནས་ཡོང་གི་རེད། སེམས་ཁུ་སིམ་པོ་ག་ནས་ཡོང་གི་རེད་ཟེར་ན་དང་པོ་ལུས་ཁུ་སིམ་པོ་དེ་རེད་བ། འཇིག་རྟེན་སྤང་བྱ་ཞིང་། ལུས་ཁུ་སིམ་པོ་དགོས་ཀྱི་འདུག་ན་འཇིག་རྟེན་གྱི་འདུ་འཛི་སྤང་དགོས་རེད་ཟེར་བ་རེད། ནམ་རྒྱུན་ང་རང་ཚོ་འཇིག་རྟེན་གྱི་འདུ་འཛི་ཟེར་ཏེ། འཇིག་རྟེན་གྱི་འདུ་འཛི་ཟེར་དུས་ཨ་ནི། མི་མང་པོ་དང་འབྲེལ་བ་བྱས། མི་མང་པོ་དང་དེ་ནས་སྐད་ཆ་བཤད། མི་མང་པོ་དང་མཉམ་དུ་བསྡད། ལྷག་པར་དུ་མི་མང་པོ་དང་མཉམ་དུ་བསྡད་ཡ་ལ་དགའ་བོ། ཨ་ནི་རང་གི་ཕ་མ་སྤུན་ཀྱག་ལ་དགའ་བོ། གྲོགས་པོ་གྲོགས་མཆེད་ལ་དགའ་བོ། ད་དེ་འདྲའི་གི་འཇིག་རྟེན་མི་དང་ཨ་ནི། མི་དང་འབྲེལ་བ་བཟོ་ཡ་ལ་དགའ་བོ་ཡོད་པ། དེའི་སྟེང་དུ་ཨ་ནི། རྒྱུ་ནོར་ལོངས་སྤྱོད་ལ་དགའ་བོ་ཡོད་པ། བསྟོད་ར་བཏང་མཁན་ལ་དགའ་བོ་ཡོད་པ། ཨ་ནི། གུས་ཞབས་བྱེད་མཁན་ལ་དགའ་བོ་ཡོད་པ། དེ་ནི་འོ་དེ་ཚོ་དེ་ལ་སོགས་པ་ལ་ཨ་ནི། དགའ་བོ་ཡོད་པ་ཡིན་ན་དེ་ལ་འཇིག་རྟེན་གྱི་འདུ་འཛི་ཟེར་གྱི་རེད། བྱས་ཙང་འདི་ད་འཇིག་རྟེན་གྱི་འུར་ཟིང་དེ་དེ་ལ་འཇིག་རྟེན་གྱི་འདུ་འཛི་ཟེར་བ་ཡིན་ན་འདི་ཚོ་སྤོང་ཐུབ་པ་ཡིན་ན་ཨ་ནི་ལུས་ཁུ་སིམ་པོ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་དེ་རེད། འཇིག་རྟེན་གྱི་མི་དང་འབྲེལ་བ་ཆེན་པོ་ཆགས་སོང་བ་ཡིན་ན་དེ་ནི་ལུས་དེ་འདི་བདེ་ལོང་ཞེ་དྲག་ཡོང་གི་ཡོད་ས་མ་རེད། དེ་ནི་ཡར་ཡར་འགྲོ་འགྲོ་མར་མར་འགྲོ་འགྲོ་ཅིག་བྱེད་དགོས་ཐུག་གི་ཡོད་རེད་བ། འཇིག་རྟེན་གྱི་མི་དང་འབྲེལ་བ་ཞེ་དྲག་མེད་པ་ཡིན་ན་ལུས་འདི་ལ་ལས་ཀ་ཞེ་དྲག་ཡོད་མ་རེད། ཧ་ལས་ན། ཁ་ལག་ལེན་ག་འགྲོ་དགོས་རེད། ཁ་ལག་ལེན་ག་ཕྱིན། ཁ་ལག་སློང་བ་དེ་ཟ། ཨ་ནི་མར་ཉལ་རྒྱུ་དང་ཡར་ལངས་རྒྱུ། ཆབ་གསང་འགྲོ་རྒྱུ་མ་གཏོགས་ཞེ་པོ་ཞེ་པོ་ལས་ཀ་ཡོང་གི་ཡོད་མ་རེད་བ། འཇིག་རྟེན་གྱི་མི་དང་འབྲེལ་བ་ཆགས་སོང་ན་དེ་ནི་དེ་དང་འབྲེལ་བའི་ལས་ཀ་མང་པོ་ཅིག་ཆགས་ཡོང་དུས་གོ་ན་ཨ་ནི་ལུས་དེ་ལ་ལས་ཀ་མང་པོ་ཆགས་ཡོང་བ་དེ་ལུས་དེ་ཁུ་སིམ་པོ་ཆགས་ཀྱི་ཡོད་མ་རེད་ཅེས་པ། བྱས་ཙང་ད་ཡིན་དུས་ང་རང་ཚོ་སྒོམ་རྒྱབ་པར་བྱེད་པ་ལ་ལུས་དེ་ཁུ་སིམ་པོ་དགོས་ཀྱི་ཡོད་རེད། ལུས་ཁུ་སིམ་པོ་དགོས་པར་བྱེད་པ་ལ་འཇིག་རྟེན་གྱི་འདུ་འཛི་སྤང་དགོས་རེད་ཟེར་དུས། འཇིག་རྟེན་མི་དང་ཨ་ནི་འབྲེལ་བ་བཟོས་ནས་ཨ་ནི་སྐད་ཅོར་འུར་ཅོར་ཟང་ངེ་ཟིང་ངེ་དེ་ཚོ་ཐམས་ཅད་སྤོང་ཐུབ་དགོས་རེད་ཅེས་པ་རེད། ད་སེམས་ཁུ་སིམ་པོ་ཡོང་བའི་ཐབས་ཤེས་ག་རེ་ཡོད་ཟེར་ན། རྣམ་པར་རྟོག་པ་ཡོངས་སུ་དོར་ཟེར། རྣམ་པར་རྟོག་པ་ཡོངས་སུ་དོར་ཟེར་ན། སེམས་ཁུ་སིམ་པོ་དགོས་ཀྱི་ཡོད་ན་གང་བྱུང་མང་བྱུང་དྲན་ཡས་དེ་གཡུག་དགོས་རེད་ཅེས་པ་རེད། གང་བྱུང་མང་བྱུང་དྲན་ཡས་དེ་མར་གཡུག་ཐུབ་པ་ཡིན་ན་དེ་ནི་ཏན་ཏན་ཁོ་རང་སེམས་དེ་ཁུ་སིམ་པོ་ཆགས་འགྲོ་གི་ཡོད་ས་རེད། འོ་དེ་འདྲ་རེད། བྱས་ཙང་ཡིན་དུས། ལུས་ཁུ་སིམ་པོ་དང་སེམས་ཁུ་སིམ་པོ་སུ་ལ་ཡོད་པ་ཡིན་ན་ཁོས་སྒོམ་རྒྱབ་ཐུབ་ཀྱི་རེད། ལུས་ཁུ་སིམ་པོ་ཡོང་དགོས་ན་ཏན་ཏན་ཁོ་རང་ཨ་ནི་འཇིག་རྟེན་གྱི་སྐད་ཅོར་འུར་ཅོར། འཇིག་རྟེན་དང་འབྲེལ་བ་བཟོས་ཏེ་སྤང་དགོས་རེད། སེམས་ཁུ་སིམ་པོ་དགོས་ཀྱི་ཡོད་ན་ཨ་ནི་གང་བྱུང་མང་བྱུང་དྲན་ཡས་དེ་གཡུག་དགོས་ཀྱི་ཡོད་རེད་ཅེས་པ་རེད། ང་ཚོ་དཔེ་ཆ་ལྟ་དུས་དེ་འདྲ་རེད། ལུས་དང་སེམས་གཉིས་ཀར་ཁུ་སིམ་པོ་དགོས་ཀྱི་ཡོད་ས་རེད། ལུས་སེམས་གཉིས་ཁུ་སིམ་པོ་ཡོད་ན་ཏན་ཏན་དཔེ་ཆ་ལྟ་ཐུབ་ཀྱི་ཡོད་ས་རེད། འདི་རེད་བ། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཟེར་དུས། ལུས་ཁུ་སིམ་པོ། སེམས་ཁུ་སིམ་པོ་ཡོད་པ་ཡིན་ན། དེ་ཏན་ཏན་ཁོ་རང་སེམས་དེ་འཁྱམས་འགྲོ་གི་ཡོད་ས་མ་རེད་བ། རྣམ་པར་གཡེང་བ་མི་འབྱུང་ཟེར་ན་སེམས་འཁྱམས་འགྲོ་གི་མ་རེད་ཟེར་བ་རེད། རྣམ་པར་གཡེང་བ་ཟེར་ན་སེམས་འཁྱམས་པའི་དོན་དག་རེད་བ། སེམས་འཁྱམས་པ། སེམས་འཁྱམས་ཀྱི་མ་རེད་ཟེར་བ་དང་སྒོམ་རྒྱག་གི་རེད་ཟེར་བའི་དོན་དག་གཅིག་པ་རེད་བ། མདོར་ན། བྱས་ཙང་ང་རང་ཚོ་གི་དཔེ་ཆ་ལྟ་མཁན་ཡིན་དུས་ལུས་ཁུ་སིམ་པོ་སེམས་ཁུ་སིམ་པོ་བྱུང་ན་ཏན་ཏན་ཁོ་རང་སེམས་དེ་ག་ས་ག་ལ་འཁྱམས་མ་འགྲོ་བར་དཔེ་ཆའི་སྟེང་དུ་བསྡད་ཐུབ་ཀྱི་ཡོད་ས་རེད། ད་ང་རང་ཚོ་དཔེ་ཆ་ལྟ་མཁན་ཅིག་ལུས་ཁུ་སིམ་པོ་དགོས་ན་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཞེ་པོ་ཞེ་པོ་ཞིག་གཡས་ལ་ཊེ་ལེ་ཕོན་བཏང་། གཡོན་ལ་ཊེ་ལེ་ཕོན་བཏང་། འཛམ་བུ་གླིང་གི་སྐད་ཆ་པོ་ལ་ཉན། དེ་འདྲས་ཀྱི་བྱས་བསྡད་པ་ཡིན་ན། དེ་ནི་ཞེ་པོ་ཞེ་པོ་འགྲེལ་པ་བྱས་བཤད་པ་ན་ཁྱོད་བསྔོ་རྟེན་སྐྱེལ་ཤོག་ཟེར་གྱི་རེད། ཁྱོད་སྐྱབས་རྟེན་སྐྱེལ་ཤོག་ཟེར། ཡར་འགྲོ་མར་འགྲོ། ཨ་ནི་དེ་འདྲས་བྱེད་དགོས་ཐུག་འདུག་བ། འདི་ཡོང་གི་ཡོད་མ་རེད། དེ་ནི་གང་བྱུང་མང་བྱུང་དྲན་མ་བསྡད་པ་ཡིན་ན་སེམས་ཁུ་སིམ་པོ་ཆགས་པ་རེད། ཨ་མི་རི་ཀ་འགྲོ་གི་མེད་འགྲོ་བསམ་བསམ། ཐེ་ཝན་ལ་འགྲོ་གི་མེད་འགྲོ་བསམ་བསམ། འོ་དེ་འདྲའི་གི་སེམས་གང་བྱུང་མང་བྱུང་དྲན་བསྡད་པ་ཡིན་ན་སེམས་ཁུ་སིམ་པོ་ཡོང་གི་ཡོད་མ་རེད་བ། དེ་ཚོ་ཐམས་ཅད་གནས་སྐབས་ཀྱི་རིང་ལ་དཔེ་ཆ་ལྟ་མཁན་ཡིན་དུས། ཨ་རི་ལ་མེད་འགྲོ། ཐེ་ཝན་ལ་མེད་འགྲོ། དེའི་རིང་ལ་ཁོ་དཔེ་ཆ་ལྟ་ནས་བསྡད་དགོས་བསམ་ནས་གང་བྱུང་མང་བྱུང་དྲན་ནས་དགོས་ཡ་མི་འདུག་བསམ་ནས་དེ་གཡུག་བཞག་པ་ཡིན་ན་སེམས་ཁུ་སིམ་པོ་ཆགས་འགྲོ་གི་ཡོད་ས་རེད། དེ་ཏན་ཏན་དཔེ་ཆ་ལྟ་ཐུབ་ཀྱི་ཡོད་ས་རེད་བ། དེ་ནང་བཞིན་རེད། ད་སྒོམ་རྒྱབ་པ་དང་དཔེ་ཆ་ལྟ་བ་གཉིས་གཅིག་པ་རེད། སྒོམ་རྒྱབ་དུས་ཡང་སེམས་དེ་བདག་པོ་རྒྱབ་དགོས་ཡོད་རེད། དཔེ་ཆ་ལྟ་དུས་ཡང་སེམས་དེ་བདག་པོ་རྒྱབ་དགོས་ཡོད་རེད། སྒོམ་རྒྱབ་པ་ལ་ཡང་ལུས་ཁུ་སིམ་པོ་མེད་ན་ཡོང་གི་མ་རེད། སེམས་ཁུ་སིམ་པོ་མེད་ན་ཡོང་གི་མ་རེད། དཔེ་དེ་བཞིན་དུ་ཨ་ནི་དཔེ་ཆ་ལྟ་བ་ལ་ཡང་ལུས་ཁུ་སིམ་པོ་དང་སེམས་ཁུ་སིམ་པོ་མེད་ན་ཡོང་གི་ཡོད་མ་རེད་བ། འོ་དེ་ནང་བཞིན་རེད། འདི་གི་མདོར་བསྟན། ད་གཉིས་པ་རྒྱས་པར་བཤད་པ་ལ་ས་བཅད་གཉིས་འདུག་བ། དེ་རིང་འཇིག་རྟེན་སྤོང་བ་དང་རྣམ་རྟོག་དོར་བ་གཉིས། དང་པོ་འཇིག་རྟེན་སྤོང་བ་ལ་ཉེས་དམིགས་ཀྱི་སྒོ་ནས། ཉེས་དམིགས་ཀྱི་སྒོ་ནས་འཇིག་རྟེན་གྱི་འདུ་འཛི་སྤོང་བ། ཕན་ཡོན་གྱི་སྒོ་ནས་དབེན་པ་བསྟེན་པར་གདམས་པ། ས་བཅད་གཉིས་བྱས། ཉེས་དམིགས་ཀྱི་སྒོ་ནས་ཟེར་ན། ད་འཇིག་རྟེན་གྱི་མི་དང་འབྲེལ་བ་བཟོས། འཇིག་རྟེན་གྱི་མི་དང་མཉམ་དུ་བསྡད། དེ་འདྲའི་འཇིག་རྟེན་དང་མཉམ་དུ་བསྡད་ནས་འུར་ཟིང་དེ་འདྲ་ལ་དགའ་བོ། རྒྱུ་ནོར་ལོངས་སྤྱོད་སོགས་ལ་དགའ་བོ་དེ་འདྲ་ཡོད་པ་ཡིན་ན་ཟེར་བ་རེད། དེ་འདྲ་ཡོད་པ་ཡིན་ན་སྐྱོན་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་འཇིག་རྟེན་གྱི་འདུ་འཛི་དེ་སྤོང་ན་ཡག་པོ་ཡོད་རེད་ཅེས་བཤད་པ་རེད། ས་བཅད་དང་པོ། ད་དེ་འདྲའི་གི་ད་ལྟ་སྐད་ཆ་མང་པོ་དེ་འཇིག་རྟེན་གྱི་འདུ་འཛི་ཟེར་གྱི་འདུག་ཨ། སྤྱིའི་མིང་ལ་འཇིག་རྟེན་གྱི་འདུ་འཛི། ད་ལྟ་ང་ཚོ་མི་མང་པོ་དང་འབྲེལ་བ་བཟོ་ཡ་ལ་དགའ་བོ། མི་མང་པོ་དང་མཉམ་དུ་བསྡད་ཡ་དགའ་བོ། མི་མང་པོ་དང་སྐད་ཆ་བཤད་བསྡད་ཡ་དགའ་བོ། ད་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་སོགས་ལ་དགའ་བོ་དེ་ལ་སྤྱིའི་མིང་ལ་འཇིག་རྟེན་གྱི་འདུ་འཛི་ཟེར་གྱི་རེད། འཇིག་རྟེན་གྱི་འདུ་འཛི་དེ་ལ་སྐྱོན་ཡོད་པ་དེ་སྤོང་དགོས་རེད་ཟེར་བ་རེད། དེ་ནས་ས་བཅད་གཉིས་པ་ཕན་ཡོན་གྱི་སྒོ་ནས་དབེན་པ་བསྟེན་པར་གདམས་པ་ཟེར་ན། ད་འཇིག་རྟེན་གྱི་འདུ་འཛི་མེད་ས་དེ་ག་བ་རེད་ཟེར་ན། དེ་ནི་ས་ཆ་ཁུ་སིམ་པོ་དེ་འདྲ་ཟེར་དགོས་རེད། གནས་དབེན་པ། གནས་དབེན་པ་ཟེར་ན་ས་ཆ་ཁུ་སིམ་པོ་དེ་འདྲ། ས་ཆ་ཁུ་སིམ་པོ་དེ་འདྲ་ལ་བསྡད་ཤེས་པ་ཡིན་ན། ཨ་ནི་རང་བཞིན་གྱིས་སེམས་དེ་མར་ལྷོད་འགྲོ་གི་ཡོད་ཟེར་བ། བྱས་ཙང་ས་ཆ་ཁུ་སིམ་པོ་དེ་འདྲ་བསྡད་ཐུབ་པ་ཡིན་ན། རང་བཞིན་གྱིས་སེམས་དེ་ཨ་ནི་མར་ལྷོད་འགྲོ་བ་ཡིན་དུས་ཡོན་ཏན་ཞེ་དྲག་ཡོད་པ་ཡིན་དུས། ནམ་རྒྱུན་ནས་ས་ཆ་ཁུ་སིམ་པོ་དེ་འདྲ་ལ་བསྡད་ཡས་ལ་དགའ་བོ་བྱེད་དགོས་རེད་ཅེས་ནས་ཞི་བ་ལྷས་ངས་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། དཔེར་ན་ང་རང་ཚོ་གི་བཤད་གྲྭ་འདྲ་བོ་ཡིན་ན་ཡང་ཁོ། ད་གནས་དབེན་པ་རི་ཁྲོད་ནང་བཞིན་དུ་མ་རེད་དེ། ག་ལ་གང་འཚམ་གྱི་ས་ཆ་ཁུ་སིམ་པོ་རེད། བྱས་ཙང་དེ་འདྲའི་རེད་བ། བྱས་ཙང་ཕན་ཡོན་གྱི་སྒོ་ནས་གནས་དབེན་པ། གནས་དབེན་པ་ཟེར་ན་ས་ཆ་ཁུ་སིམ་པོ། གང་ལྟར་ཡང་ས་ཆ་ཁུ་སིམ་པོ་དེར་བསྡད་ཐུབ་པ་ཡིན་ན་ཞེ་དྲག་གི་སེམས་དེ་བསམ་བློ་གཏོང་ཡ་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་དུས་བྱས་པ་རེད། ས་ཆ་ཁུ་སིམ་པོ་མ་ཡིན་པ་སྐད་རྒྱབ་ས་དེ་བ་བསྡད་ནས་སྒོམ་དེ་ཡོང་གི་ཡོད་ས་མ་རེད། སྒོམ་རྒྱབ་པ་ལ་བར་ཆད་ཆེ་ཤོས་དེ་སྐད་ཅོར་འུར་ཅོར་དེ་རེད། དེ་སྐད་ཅོར་འུར་ཅོར་ཏིང་ངེ་འཛིན་གྱི་ཚེར་མ་ཟེར་གྱི་འདུག་བ། ཚེར་མ་དེ་དཔེར་ན་རྐང་པ་ལག་པ་ལ་ཟུག་ཡོང་བ་ནང་བཞིན་གྱི་ཏིང་ངེ་འཛིན་གྱི་ཚེར་མ་དེ་སྒྲ་དེ་རེད། སྒྲ། བྱས་ཙང་ང་ཚོ་ནམ་རྒྱུན་ནས་ག་སོ་རེད། གི་ལས་ཀ་ཡོངས་རྫོགས་ཞི་བ་ཞི་བ་དགོས་ཀྱི་ཡོད་ས་རེད། ཞི་བ་ཡོད་པ་ཡིན་ན་རང་ལ་ད་ཕན་ཐོགས་ཐོགས་ཏེ་གཞན་དག་ལ་ཡང་ཕན་ཐོགས་འགྲོ་གི་ཡོད་ས་རེད། དེ་མ་གཏོགས་རང་གི་ཤག་རོགས་དེ་ཚོ་ཁ་འདོན་བྱེད་སྲིད་ཀྱི་རེད། སྒོར་མོ་རྒྱབ་སྲིད་ཀྱི་རེད་བ། དེ་ཚོ་གནོད་ཀྱི་ཡོད་རེད། དེ་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ད་ཁུ་སིམ་པོ་དེ་ས་ཆ་ཁུ་སིམ་པོ་ཡོད་པ་ཡིན་ན་ཨ་ནི་སྐད་ཅོར་འུར་ཅོར་སོགས་ལ་མེད་པ་ཡིན་དུས་གང་ལ་དེ་ནས་སེམས་དེ་བསམ་བློ་གཏོང་ཡ་ལ་ཞེ་དྲག་ཕན་ཐོགས་ཀྱི་ཡོད་ས་རེད། འོ་འདི་བཤད་པ་རེད། བྱས་ཙང་ཨ་ནི་ས་ཆ་ཁུ་སིམ་པོ་ལ་ཕན་ཡོན། ས་ཆ་ཁུ་སིམ་པོ་ལ་བསྡད་ན་ཨ་ནི་ཡོན་ཏན་ཡག་པོ་དེ་ས་ཆ་དེ་བསྡད་པའི་རྐྱེན་གྱིས་ཕན་ཐོགས་ཡོང་གི་ཡོད་པ་ཡིན་དུས་ཨ་ནི་ས་ཆ་ཁུ་སིམ་པོ་ལ་བསྡད་ན་ཡག་པོ་ཡོད་རེད་ཅེས་བསླབ་བྱ་བརྒྱབ་པ་གཉིས་ཡོད་པའི་ནང་གི་དང་པོ། ས་བཅད་དང་པོ་རེད། དེ་ནས་ས་བཅད་དང་པོ་ལ་ཡང་ས་བཅད་གཉིས་འདུག་བ། སྤང་བྱའི་བློ་སྐྱེས་པ། སྤོང་བའི་ཐབས་བསྟན་པ་ཟེར་ས་བཅད་གཉིས་ཡོད་རེད། དེ་ནང་ནས་སྤང་བྱའི་བློ་སྐྱེད་པ་ཟེར་དེ་ཡི་གེ་མ་དག་པ་ཡིན་ས་རེད། སྤང་བྱའི་ཟེར་བ་ཡ་བཏགས་བྱ་འ་གི་གུ་འི། དེ་ནས་དེ་ཡིན་ས་མ་དག་པ་ཡིན་ས་རེད། སྤོང་བའི་བློ་སྐྱེད་པ་ཟེར་ཡིན་ས། སྤང་བྱའི་ས་ལ་སྤོང་བའི་བློ། ས་པ་བཏགས་སྤ་ན་རོ་སྤོ་སྤོང་འ་འོག་བ་འ་གི་གུ་འི། སྤོང་བའི་བློ་སྐྱེད་པ། སྤོང་བའི་ཐབས་བསྟན་པ། ད་སྤོང་དགོས་བསམ་བསམ་ཅིག་དགོས་ཀྱི་ཡོད་རེད་ཅེ། སྤོང་བའི་བློ་སྐྱེད་པ་ཟེར་དུས་ད། འཇིག་རྟེན་གྱི་བདུད་རྩི་དེ་དངོས་གནས་དྲང་གནས་ཉེན་ཁ་ཆེན་པོ་ཡིན་དུས་དེ་སྤོང་དགོས་ས་རེད་བསམ་བསམ་གྱི་བསམ་བློ་ཅིག་འཁོར་དགོས་ཀྱི་རེད་ཅེས་པ་རེད། དེ་ནས་ས་བཅད་གཉིས་སྤོང་བའི་ཐབས་བསྟན་པ་ཟེར། དེ་ནི་འཇིག་རྟེན་གྱི་བདུད་རྩི་དེ་སྤོང་བའི་ཐབས་ངོ་མ་བཤད་པ་དང་གཉིས་ཡོད་པའི་ནང་ནས་དང་པོ་ཟེར་བ་བྱས་ཙང་ང་ཚོ་འགྲེལ་པའི་ནང་ལ་ས་བཅད་དེ་སྤང་བྱའི་བློ་སྐྱེད་པ་ཟེར་དེ་ཡི་གེ་མ་དག་པ་ཡིན་ས་རེད། ཨ་ནི་སྤོང་བའི་བློ་སྐྱེད་པ་ཟེར་རེད། ད་དང་པོ་སྤོང་བའི་བློ་སྐྱེད་པ་བཤད་པ་ལ། ཆགས་པའི་ཕྱིར་དང་རྙེད་སོགས་ལ། སྲེད་པས་འཇིག་རྟེན་མི་སྤོང་སྟེ། དེ་བས་འདི་དག་ཡོངས་བོར་ལ། མཁས་པས་འདི་ལྟར་སྤྱད་པར་བྱ། ལ་སོགས་པ་སྟེ་ཟེར། ད་འདིར་ཆགས་པའི་ཕྱིར་ཟེར་ན། མི་དང་འབྲེལ་བ་བཟོ་ཡ་ལ་དགའ་བོ་ཡོད་པ། མི་དང་དེ་ནི་འབྲེལ་བ་བཟོས་ནས་སྐད་ཆ་བཤད་འུར་པོ་བྱེད་ཡ་ལ་དགའ་བོ་ཡོད་པ། དེ་འདྲའི་དགའ་བོ་ཡོད་པ་ཡིན་ན། ཨེ་ནི་འཇིག་རྟེན་གྱི་བདུད་རྩི་དེ་སྤོང་ཐུབ་ཀྱི་མ་རེད་ཅེས་པ་རེད། རྙེད་སོགས་ལ་སྲེད་པས་ཟེར་ན། རྙེད་པ་ཟེར་ན། རྒྱུ་ནོར་ལོངས་སྲེད་པ་ཟེར་ན་དགའ་བོ་རེད་བ། རྒྱུ་ནོར་ལོངས་སྤྱོད་ལ་དགའ་བོ་ཡོད་པ། སོག་ཁུང་ནང་ལ་བསྟོད་ར་བཏང་མཁན་ཡོད་པ་ཡིན་ན་དེ་ལ་ཡང་དགའ་བོ་ཡོད་པ། ད་ག་ནང་བཞིན་དེ་ནི་གུས་ཞབས་བྱེད་མཁན་ཡོད་པ་ཡིན་ན་དེ་ལ་ཡང་དགའ་བོ་ཡོད་པ། སྐད་གྲགས་ཆེན་པོ་ལ་ཡང་དགའ་བོ་ཡོད་པ། ད་དེ་འདྲའི་ཡོད་བསྡད་པ་ཡིན་ན་འཇིག་རྟེན་མི་སྤོང་ཟེར་ན། འཇིག་རྟེན་གྱི་བདུད་རྩི་དེ་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འཇིག་རྟེན་གྱི་བདུད་རྩི་ཟེར་དེ་ད་གིན་ཞུས་ཡོད་པ་སྤྱིའི་མིང་རེད། འཇིག་རྟེན་བདུད་རྩི་ཟེར་དེ། ད་ལྟ་མི་མང་པོ་དང་འབྲེལ་བ་བཟོས། མི་མང་པོ་དང་མཉམ་དུ་བསྡད་དེ་བསྡད་ལ་དགའ་པོ། སྐད་ཆ་བཤད་འུར་པོ་བྱས་འགྱུར་བ། ཨ་ནི་རྒྱུ་ནོར་ལོངས་སྤྱོད་སོགས་ལ་དགའ་པོ་བྱས། དེ་འདྲའི་གི་ད་འུར་པོ་བྱས་དེ་ལ་ཨ་ནི་འཇིག་རྟེན་གྱི་བདུད་རྩི་ཟེར་གྱི་རེད། དེ་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་སྤོང་མ་ཐུབ་ན་དེ་ནི་སྐྱོན་ཆེ་རེད། སྒོམ་རྒྱབ་ཐུབ་ཡོད་མ་རེད་བ། སྒོམ་རྒྱབ་མ་ཐུབ་ན་ནི་ཨ་ནི་ཆུ་སྲིན་གྱི་མཆེ་བའི་བར་ལ་བསྡད་པ་དང་གཅིག་པ་གཅིག་རྐྱང་རེད་ཟེར། ཉོན་མོངས་པའི་ཆུ་དཔེ་ཉེན་ཁ་ཞེ་པོ་ཆེན་པོ་རེད་ཟེར་བ་རེད། ད་ག་འདྲ་བྱེད་དགོས་རེད་ཟེར། དེ་བྱས་ཙང་དེ་བས་འདི་དག་ཡོངས་སྤོང་ལ། མཁས་པས་འདི་ལྟར་སྤྱད་པར་བྱ། དེ་བས་ཟེར་ན་དང་པོ་བྱས། འགྲེལ་བ་རྒྱབ་དུས་མཁས་པས་ཟེར་ན་གཉིས་པ་བྱས། འདི་དག་ཡོངས་སྤོང་ལ་ཟེར་གསུམ་པ་ལ་བཞག། སྤྱད་པར་འདི་ལྟར་སྤྱད་པ་བཞི་པ་ལ་བཞག་ནས། ད་བྱས་ཙང་སྒོམ་རྒྱབ་དགོས་པ་ལ། དེ་ནས་ལུས་ཁུ་སིམ་པོ་དགོས་ཀྱི་ཡོད་རེད། ལུས་ཁུ་སིམ་པོ་ཡོང་བ་ལ་འཇིག་རྟེན་གྱི་བདུད་རྩི་སྤོང་དགོས་རེད། འཇིག་རྟེན་གྱི་བདུད་རྩི་སྤང་བར་བྱ་བ་ལ་ཨ་ནི་མི་མང་པོ་ལ་མཉམ་དུ་མི་མང་པོ་དང་འབྲེལ་བ་བཟོ་ཡ་ལ་དགའ་པོ། རྒྱུ་ནོར་ལོངས་སྤྱོད་སོགས་ལ་དགའ་པོ་བྱས་ཏེ་སྤོང་དགོས་རེད། སྤོང་དགོས་པའི་རྒྱུ་མཚན་དེ་བས་ན་དེ་འདྲ་ཡིན་ཙང་ཟེར་བ་རེད། མཁས་པས་ཟེར་ན་ཉོན་མོངས་སྤོང་བར། མཁས་པ་ཟེར་ན་ཉོན་མོངས་སྤོང་བར་འདོད་མཁན་གྱི་མཁས་པ་རྣམས་ཀྱིས་ཟེར། ཉོན་མོངས་དེ་ད་ཉེན་ཁ་ཆེན་པོ་ཡིན་དུས་ངོ་མ་གཡུག་དགོས་ས་རེད་བསམ་བསམ། སྤོང་དགོས་ས་རེད་བསམ་བསམ་གྱི་བསམ་བློ་ཡོད་མཁན་གྱི་མཁས་པ་རྣམས་ཀྱིས། འདི་དག་ཟེར་ན། འདི་དག་ཟེར་ན་མང་ཚིག་རེད་བ། ཨ་ནི་འདི་ཉིད་ཞེས་པའི་དང་འདི་ཉིད། འདི་དག་ཟེར་ན་མང་ཚིག་རེད། དོན་དག་ལ་འདི་ཉིད་ཟེར་བ་རེད། ག་རེ་འདི་ཉིད། གཉིས་ག་གི་རེད་ཟེར་ན། ཨ་ནི་མི་མང་པོ་ལ་འབྲེལ་བ་བཟོ་བའི་དགའ་བོ། གཅིག་དེ་རེད། གཉིས་པ་དེ་རྒྱུ་ནོར་ལོངས་སྤྱོད་སོགས་ལ་དགའ་བོ་དེ་རེད། བྱས་ཙང་མི་མང་པོ་ལ་འབྲེལ་བ་བཟོ་ཡ་ལ་དགའ་བོ། རྒྱུ་ནོར་ལོངས་སྤྱོད་སོགས་ལ་དགའ་བོ་བྱེད་ཡ་གི་བསམ་བློ་འདི་ཉིད་ཨ་ནི་སྤོང་དགོས་རེད་ཟེར་བ་རེད། སྤོང་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སྤོང་པའི་རྗེས་སུ་འདི་ལྟར་སྤྱད་པར་བྱ་ཟེར་དུས་ད་འོག་ནས་བཤད་པ་ནང་བཞིན་གྱི་བསམ་བློ་ཅིག་དགོས་ཀྱི་རེད་ཟེར་བ་རེད། ད་འོག་ནས་བཤད་པ་ནང་བཞིན་གྱི་བསམ་བློ་དེ་ག་རེ་རེད་ཟེར་དུས། དེ་ནི་ད་སྤོང་བའི་བསམ་བློ་དེ་བཤད་ཀྱི་ཡོད་རེད་བ། སྤོང་བའི་བསམ་བློ་དེ། དཔེར་ན། འཇིག་རྟེན་གྱི་བདུད་རྩི་དེ་སྤོང་དགོས་ཀྱི་ཡོད་རེད། དེའི་ཆེད་དུ་དེ་ནི་དེ་སྤོང་དགོས་ཀྱི་ཡོད་རེད། ག་ཟེར་རེད། དེ་ནི་མི་མང་པོ་དང་འབྲེལ་བ་བཟོ་བའི་བསམ་བློ་དེ་སྤོང་དགོས་ཀྱི་ཡོད་རེད་ལ། རྒྱུ་ནོར་ལོངས་སྤྱོད་སོགས་ལ་དགའ་བའི་བསམ་བློ་དེ་སྤོང་དགོས་ཀྱི་ཡོད་རེད། འདི་སྤོང་དགོས་བསམ་བསམ་ཡོད་པའི་སྟེང་དུ་ད་དེ་ནས་འདི་སྤོང་ནས་ད་ག་རེ་བྱེད་དགོས་རེད་ཟེར་དུས། དེ་ནི་འོག་ནས་བྱུང་བའི་ལས་ཀ་དེ་ཚོ་བྱེད་དགོས་རེད་ཅེས་པ་རེད། ད་དེ་འོག་ནས་ལོང་ལས་ཀ་ག་རེ་རེད་ཟེར་ན་འདི་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ། ཅེས་པ་སྟེ་ཟེར་བ་རེད། ཞི་གནས་ཟེར་དུས་ཨ་ནི་དེ་རེད། ག་སོ་རེད། སེམས་རྩེ་གཅིག་ཏུ་གནས་པ་དེ་དང་པོ་ད་སྒོམ་གྱི་རྩ་བ་འདྲ་བོ་དེ་རེད། སེམས་རྩེ་གཅིག་ཏུ་གནས་པ་དེ། བྱས་ཙང་ཞི་གནས་ཟེར་དུས་སེམས་དང་པོ་དམིགས་པ་ལ་སེམས་རྩེ་གཅིག་ཏུ་གནས་པ་དེ་རེད། ཞི་གནས་ཟེར་དུས་དང་པོ་དམིགས་པ་ལ་སེམས་བཞག་ཡས་ཀྱི་སྒོམ་དེ་རེད། ཞི་གནས་ཟེར་དེ། ཞི་གནས་ཟེར་གྱི་རེད་བ། བྱས་ཙང་དཔེར་ན་མེ་ཏོག་སྔོན་པོ་ལ་ཨ་ནི་སེམས་བཞག་ནས་ཨ་ནི་སྒོམ་བརྒྱབ་པ་ལྟ་བུའི། དེ་ནི་མདོར་ན། དེ་ནི་ག་སོ། སྒོམ་ཐམས་ཅད་ཀྱི་ནང་དང་པོ་དེ་ཞི་གནས་སྒོམ་རེད། བྱས་ཙང་དེ་སེམས་དེ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ཞི་གནས་ཀྱི་ཟེར་ན་སེམས་དེ་ད་དང་པོ་ང་ཚོ་སྒོམ་མ་བརྒྱབ་པ་ཡིན། རྩ་ནས་བརྒྱབ་མ་མྱོང་ཡིན་ན། དེ་ནི་སྒོམ་དང་པོ་དེ་ཞི་གནས་ཀྱི་སྒོམ་རྒྱག་དགོས་རེད་བ། དེ་སེམས་དེ་ལ་སྦྱོང་བརྡར་སྤྲད་ནས་སེམས་དེ་དཔེ་དམིགས་པ་གཅིག་གི་སྟེང་དུ་བཞག་ཐུབ་པ་བཟོ་དགོས་ཡོད་རེད། ད་སེམས་དེ་དམིགས་པ་གཅིག་གི་སྟེང་དུ་བཞག་ཐུབ་པའི་ཞི་གནས་ཡོད་པ་ཡིན་ན་ཟེར་བ་རེད། རབ་ཏུ་ལྡན་ཟེར་ན། རབ་ཏུ་ལྡན་ཟེར་ན་དེའི་རྒྱུ་བྱས་ནས་ཞེས་པའི་ཞི་གནས་ཁོའི་རྒྱུ་བྱས་ནས། ཞི་གནས་ཁོའི་རྐྱེན་བྱས་ནས་ལྷག་མཐོང་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་ཞི་གནས་རབ་ཏུ་ལྡན་པ། ད་ཞི་གནས་དེ་རྨང་གཞི་རེད། ཁང་པའི་རྨང་གཞི། ལྷག་མཐོང་དེ་ཁང་པ་འདྲ་པོ་རེད་བ། བྱས་ཙང་། ད་དམིགས་པ་ལ་རྩེ་གཅིག་པའི་ཞི་གནས་ཀྱི་སེམས་དེ་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་རབ་ཏུ་ལྡན་པ་ཟེར། དེ་འདྲའི་ཞི་གནས་ཀྱི་སེམས་དེ་རྒྱུ་བྱས་ནས། ལྷག་མཐོང་ཟེར་ན། ལྷག་མཐོང་ཟེར་ན། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རེད་དེ། ལྷག་མཐོང་ག་རེ། ལྷག་པ་ག་རེ་མཐོང་བ་རེད། ང་རང་ཚོའི་མིག་ལས། མིག་གིས་མ་མཐོང་པའི་མིག་གིས་མཐོང་ཡས་ཀྱི་ང་རང་ཚོ་མིག་གིས་མཐོང་རྒྱུ་དེ་ལས་ལྷག་པ། དེ་ལས་ཡག་པ། དེ་ནི་སྟོང་པ་ཉིད་མཐོང་བ་ཡིན། སྟོང་པ་ཉིད་མཐོང་བའི་ཤེས་རབ་ཡིན་དུས། སྟོང་ཉིད་མཐོང་བའི་ཤེས་རབ་ཡིན་དུས་ག་ལ། ཆོས་ཀྱི་གནས་ལུགས་མཐོང་བ་ཡིན་དུས་ག་ལ་ལྷག་མཐོང་ཟེར་བཏགས་བཞག་པ་རེད། མདོར་ན་ལྷག་མཐོང་ཟེར་ན། ཨ་ནི་ཆོས་ཀྱི་གནས་ལུགས་ཧ་གོ་བའི་སེམས་དེ་སླེབས་ཡོང་གི་རེད་ཅེས་པ་རེད། བྱས་ཙང་བསམ་གཏན་དང་འདི་དེ་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཟེར་དུས། ཞི་གནས་ཟེར་དེ་བསམ་གཏན་གྱི་ཕར་ཕྱིན་ལྟ་བུ། ཨ་ནི་ལྷག་མཐོང་ཟེར་ན་ཤེས་རབ་ཀྱི་ཕར་ཕྱིན་ལྟ་བུ་རེད་བ། ཁོ་གཉིས་རྒྱུ་དང་འབྲས་བུ་རེད་དེ་བ་རེད། བྱས་ཙང་ཞི་གནས་ཡག་པོ་ཡོད་པ་ཡིན་ན་ཏན་ཏན་ཁོ་རང་ལྷག་མཐོང་སླེབས་ཡོང་གི་རེད་ཅེས་པ་རེད། ང་རང་ཚོ་དེ་འདུག་བ། ཞི་གནས་འདི་ག་སོགས་རེད། སྒྲུབ་ཐབས་དེ་ཚོ་ལ་ཡང་དེ་འདྲ་ནང་བཞིན་འདུག་བ། དང་པོར་དེ་ནས་དེ་སྒོམ་གྱི་འདུག་བ། ཚད་མེད་བཞི་ལྟ་བུ་སྒོམ། ཚད་མེད་བཞི་བསྒོམས་པའི་རྗེས་སུ་དེ་གཞི་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་ལ་སོགས་པའི་འགོ་བཙུགས་ཀྱི་འདུག་བ། འདི་ཚོ་དོན་དག་གཅིག་པ་རེད། ཨ་ནི་ཞི་གནས་ཡོད་པ་ཡིན་ན་ལྷག་མཐོང་ཡོང་བ་རེད་ཞེས་པའི་དོན་དག་རེད། དེ་བྱས་ཙང་དེ་ཡིན་དུས་ལྷག་མཐོང་ཡོང་གི་རེད། ད་དེ་ནི་ཞི་གནས་དང་ལྷག་མཐོང་མཉམ་དུ་ཡོད་པ་ཡིན་ན། ཉོན་མོངས་རྣམ་པར་འཇོམས་པར་ཤེས་པར་བྱས་ནས། ཉོན་མོངས་པ་རྣམས་འདོད་ཆགས་ལ་སོགས་པའི་ཉོན་མོངས་རྣམས་རྣམ་པར་ཏེ་རྩ་བ་ནས་འཇོམས་ཏེ་མེད་པར་བཟོ་ཐུབ་པ་ཡིན་པར་དེ་ནི་རང་གིས་ཤེས་དགོས། ཤེས་ནས་ཟེར་བ་རེད། ད་འདི་ཤེས་དགོས། ལས་ཀ་དང་པོ་དེ་རེད། འདི་ལྟར་སྤྱད་པར་བྱ། འོག་ནས་བཤད་པ་ནང་བཞིན་བྱེད་དགོས་རེད་ཟེར། དང་པོ་འདི་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ཞི་གནས་ཡག་པོ་ཡོད་པ་ཡིན་ན། དེ་ནི་ལྷག་མཐོང་ཡོང་གི་ཡོད་རེད། གནས་ལུགས་ཆོས་ཀྱི་གནས་ཚུལ་ཧ་གོ་བའི་སེམས་ཡོང་གི་ཡོད་རེད། དེ་ནི་ཆོས་ཀྱི་གནས་ཚུལ་ཧ་གོ་བའི་སེམས་དང་ཨ་ནི་དེའི་གཞི། དེའི་རྟེན། རྨང་གཞི། ཞི་གནས་དང་ཁོ་གཉིས་བསྡོམས་བཞག་པ་ཡིན་ན། བསྡོམས་འགྲོ་དུས་ལས་ག་རེ་བྱེད་རེད་ཟེར་ན། ཉོན་མོངས་རྣམ་པར་འཇོམས་པ་ཟེར་ན་འདོད་ཆགས་ལ་སོགས་པའི་སྐྱོན་དེ་ཚོ་རྩ་བ་ནས་མེད་པར་བཟོ་ཐུབ་ཀྱི་རེད། འདི་བཟོ་ཐུབ་པའི་ཚུལ་དང་པོར་ཤེས་པར་བྱས། དང་པོར་ཧ་གོ་བར་བྱས་ནས་ཟེར་བ་རེད། དེ་ནས་ལས་ཀ་དང་པོ་ག་རེ་བྱེད་དགོས་རེད་ཟེར་ན། ཐོག་མར་ཞི་གནས་བཙལ་བྱ་ཟེར་ན། དང་པོ་ད་ཞི་གནས་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ཐོག་མར་ཞི་གནས་བཙལ་བྱ་ཟེར། དང་པོ་ཞི་གནས་དེ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། སྒོམ་དགོས་རེད། ལས་ཀ་དང་པོ། དེ་ཡང་ཟེར་ན། དེ་ཡང་འཇིག་རྟེན་ཆགས་པ་མེད་པ་ལ་དངོས་འགལ་གྲུབ་ཟེར། ཞི་གནས་ཟེར་བ་དེ་ཡང་མི་གང་བྱུང་མང་བྱུང་ལ་སྒྲུབ་ཐུབ་ཡས་གང་མེད་པར། ཞི་གནས་ཟེར་བ་དེ་ཡང་མི་གང་བྱུང་མང་བྱུང་གིས་སྒོམ་རྒྱབ་ཐུབ་ཡས་ཁོ་རང་ཡོད་མ་རེད་ཟེར། སུས་སྒོམ་རྒྱབ་ཐུབ་ཀྱི་རེད་ཟེར་ན། འཇིག་རྟེན་ཆགས་པ་མེད་པ། འཇིག་རྟེན་ཆགས་པ་མེད་པ་ཟེར་དུས་ཨ་ནི་མི་མང་པོ་ལ་འབྲེལ་བ་བཟོ་ཡས་ཀྱི་འཇིག་རྟེན་ཆགས་པ་མེད་ལ། འཇིག་རྟེན་ཆགས་པ་མེད་ལ་ཟེར་དུས་ག་ལ། མི་མང་པོ་དང་འབྲེལ་བ་བཟོ་ཡས་ལ་དགའ་པོ་མེད་མཁན་གྱི་མི་དེ་གིས་ཨ་ནི་ཞི་གནས་སྒོམ་ཐུབ་ཀྱི་རེད་ཅེས་པ་རེད། དངོས་འགལ་གྲུབ་ཟེར་དུས་དེ་རེད། དགའ་པོ་ཟེར་བ། མི་མང་པོ་ལ་འབྲེལ་བ་བཟོ་ཡས་ལ་དགའ་པོ་མེད། དགའ་པོ་མེད་པའི་མི་དེ་རྣམས་ཀྱིས་ཨ་ནི་ག་རེ་ཟེར་ན། ཨ་ནི་ཞི་གནས་དེ་སྒྲུབ་ཟེར་ན་ཞི་གནས་དེ་སྒོམ་ཐུབ་ཀྱི་རེད་ཟེར་བ་རེད། ག་རེ་བྱས་ན་རྒྱུ་མཚན་ག་རེ། མི་མང་པོ་དང་འབྲེལ་བ་བཟོ་ཡས་ལ་དགའ་པོ་མེད་པའི་མི་དེ་གིས་ཨ་ནི་ཞི་གནས་ག་འདྲ་ཅིག་སྒྲུབ། ཞི་གནས་ག་འདྲ་ཅིག་སྒྲུབ་ཀྱི་རེད་ཟེར་དུས། དངོས་ཀྱི་དེ་མདོར་ན། འཇིག་རྟེན་ཆགས་པ་མེད་ལ་དངོས་འགལ་གྲུབ་ཟེར། དེ་མཉམ་དུ་བསྡོམས་ན་འགྲིག་ས་རེད། འཇིག་རྟེན་ཆགས་པ་མེད་ལ་དངོས་འགལ་ཟེར་ཏེ། མདོར་ན། འཇིག་རྟེན་ཆགས་པ་མེད་ལ་དངོས་འགལ་ཟེར་མཉམ་དུ་བསྡོམས་ནས་ཟེར་དུས། ཨ་ནི་མི་མང་པོ་དང་མཉམ་དུ་ཨ་ནི་འབྲེལ་བ་བཟོ་ཡས་ལ་དགའ་པོ་མེད་པ་ལ། ཨ་ནི་དགའ་པོ་མེད་པ་ལ། བློ་འགྲོ་པོ། དགའ་བོ་མེད་པ་ལ་དེ་ནི་བློ་འདྲོག་པོ་ཡོད་མཁན་གྱི་མི་དེ་གིས་དེ་ནི་ཞི་གནས་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། འདི་འདྲ་བྱེད་རོགས། དཔེར་ན་ག་ས་འཆམ་འཆམ་འགྲོ་ཡ་མེད། འཆམ་འཆམ་འགྲོ་ཡ་ལ་འཆམ་འཆམ་འགྲོ་ཡ་ལ་འཆམ་འཆམ་མི་འགྲོ་བ་ལ་འཆམ་འཆམ་མི་འགྲོ་བ་ལ་དགའ་བོ་ཡོད་པ་ཟེར་བ་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་འཇིག་རྟེན་ཆགས་པ་མེད་ལ་ཟེར་དུས་མི་མང་པོ་དང་འབྲེལ་བ་བཟོས་ཏེ་ཡག་པོ་མེད་པ་ཡིན་ཙང་། འབྲེལ་བ་མེད་ན་ཡག་པོ་འདུག་བསམ་བསམ་ཡོད་མཁན་གྱི་མི་དེ་གིས་ཞི་གནས་སྒྲུབ་ཀྱི་རེད་ཞེས་པའི་དོན་དག་རེད། ད་འདུག་བྱས་ན། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ་ཟེར་ཏེ། འཇིག་རྟེན་ཆགས་པ་མེད་ཟེར་དུས། མི་མང་པོ་དང་འབྲེལ་བ་བཟོས་ན། དེ་ནི་རྙོག་དྲའི་རྩ་བ་ཡིན་དུས་དེ་འབྲེལ་བ་བཟོས་ན་ཡག་པོ་མི་འདུག་བསམ་པ། དེ་འདྲ་ཡི་འབྲེལ་བ་མེད་པ་དེ་ཡག་པོ། འབྲེལ་བ་མེད་པ་དེ་དངོས་གནས་ཆོས་དང་མཐུན་པ་རེད་བསམ་བསམ་གྱིས་ཨ་ནི་མངོན་པར་དགའ་བ་ཟེར་ན། འབྲེལ་བ་མེད་པ་དེ་ལ་དགའ་བའི་བསམ་བློ་ཡོད་མཁན་གྱི་མི་དེ་གིས་ཨ་ནི་ཞི་གནས་སྒྲུབ་ཀྱི་རེད་ཅེས་པ་རེད། མདོར་ན་འདི་གི་བུ་སྟོན་གྱི་ཁ་གཏོར་ཞེས་ལབ་འདུག་འདིའི་སྐབས་སུ་ང་རང་ཚོ་གི་འགྲེལ་པའི་གཞི་བཞག་འགྲོ་བ་ཡིན་དུས་འདི་དོན་དག་གཅིག་ལ་འགྲོ་དགོས་ཀྱི་ཡོད་རེད་བ། བུ་སྟོན་གྱི་ཆགས་པ་མེད་པ་དང་མངོན་དགའ་གཉིས་དེ་ཁ་གཏོར་ཞེས་འདུག་ང་རང་ཚོ་གཏོར་དགོས་ཀྱི་མ་རེད། འགྲེལ་པའི་གཞི་བཞག་འགྲོ་དགོས་པ་ཡིན་དུས། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་ཟེར་དུས་མདོར་ན་རྡོག་རྡོག་བྱས་པ་ན། ཨ་ནི་མི་མང་པོ་དང་འབྲེལ་བ་བཟོ་ཡ་ལ་དགའ་པོ་མེད་མཁན་གྱི་དེ་ནི་མི་དེ་གིས་ད་ཞི་གནས་སྒྲུབ་ཀྱི་རེད་ཅེས་པ་རེད། ཞི་གནས། ཡང་ན་འདུག་བྱས་ན་འགྲིག་ཙང་མངོན་དགའི་ཟེར་འཇིག་རྟེན་ཆགས་པ་མེད་ལ་ཟེར་གཅིག་བཤད། མངོན་དགའི་ཟེར་གཅིག་བཤད། རེད་བ། འདི་ག་རེ་ཟེར་བ་རེད་ཟེར་ན། མི་མང་པོ་དང་འབྲེལ་བ་བཟོ་ཡ་ལ་དགའ་བོ་ཡང་མེད་པ། རྒྱུ་ནོར་ལོངས་སྤྱོད་སོགས་ལ་ཧ་ཅང་གི་ཞེན་ཆགས་ཆེན་པོ་ཡང་མེད་པ། ད་དེ་མངོན་དགའི་ཟེར་ཏེ་རྒྱུ་ནོར་ལོངས་སྤྱོད་ལ་ཧ་ཅང་གི་ཞེན་ཆགས་ཆེན་པོ་ཡང་མེད་པ། ཨེ་ནི་མི་དེ་གིས་ཞི་གནས་སྒྲུབ་ཀྱི་རེད་ཅེས་པ་རེད། དེ་འདྲ་ལབ་ནའང་འགྲིག་ས་རེད། དེ་མ་ལབ་ན་ད་ལྟ་ཞུས་པ་ནང་བཞིན་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་ཟེར་དོན་དག་གཅིག་ཏུ་སྤུངས་ནས། ཨེ་ནི་མི་མང་པོ་དང་མཉམ་དུ་བསྡད་ཀྱི་འབྲེལ་བ་བཟོ་ཡས་ཀྱི་བསམ་བློ་དེ་ཡག་པོ་མེད་པ་ཡིན་ཙང་། འབྲེལ་བ་བཟོ་འདོད་ཀྱི་བསམ་བློ་མེད་པ་ལ་ཨ་ནི་དགའ་བོ་ཡོད་མཁན་གྱི་མི་དེ་གིས་ཞི་གནས་སྒྲུབ་ཐུབ་ཀྱི་རེད་ཅེས་པ་རེད། འོ་འདི་བར་དུ་ཨ་ནི་ད་སྤོང་བའི་བློ་སྐྱེས་པ་ཟེར་རེད། ད་འཇིག་རྟེན་གྱི་འདུ་འཛི་དེ་ཉེན་ཁ་ཆེན་པོ་ཡིན་དུས་འདི་དངོས་གནས་དྲང་གནས་སྤོང་དགོས་ཀྱི་འདུག་བསམ་བསམ། འདི་སྤོང་བར་བྱ་བ་ལ་དང་པོ་ཞི་གནས་དགོས་ཀྱི་འདུག་བསམ་བསམ། ཞི་གནས་དེ་ག་ནས་ཡོང་གི་རེད་ཟེར་ན། མི་མང་པོ་དང་འབྲེལ་བ་བཟོས་ནས་ཡོང་གི་རེད། ད་མི་མང་པོ་དང་འབྲེལ་བ་བཟོས་ཏེ་ཡག་པོ་མི་འདུག་འབྲེལ་བ་མེད་ན་ཡག་ཤོས་རེད་བསམ་བསམ་གྱི་བསམ་བློ་ཡོད་མཁན་མི་དེ་གིས་ཞི་གནས་སྒྲུབ་དགོས་པ་ཡིན་ཅེས་འདིའི་ཐོག་ནས་བསམ་བློ་བཏང་ནས་བཤད་དགོས་ཀྱི་ཡོད་རེད་ཞེས་པ་རེད། ད་ས་བཅད་གཉིས་པ། ཨ་ནི་སྤོང་བའི་ཐབས་བསྟན་པ་ཟེར་ཏེ། སྤོང་བའི་ཐབས་བསྟན་པ་ཟེར་དེ་ལ་ས་བཅད་གསུམ་འདུག་ཨ་ནི་ནང་སེམས་ཅན་ལ་ཆགས་པ་སྤོང་བ། ཕྱི་ཡོ་བྱད་ལ་ཆགས་པ་སྤོང་བ། མི་ནུས་པའི་གཞན་དོན་ལ་ཆགས་པ་སྤོང་བ་ཟེར་གྱི་འདུག་ནང་སེམས་ཅན་ལ་ཆགས་པ་སྤོང་བ་ཟེར་ན་ད་གོ་བདེ་པོ་རེད། ཨ་ནི་མི་མང་པོ་ལ་དགའ་པོ་བཟོས་ཏེ། ཕྱི་ཡོ་བྱད་ལ་ཆགས་པ་སྤོང་བ་ཟེར་ཏེ་གོ་བདེ་པོ་རེད། རྒྱུ་ནོར་ལོངས་སྤྱོད་ལ་དགའ་བའི་ཆགས་པ་དེ་སྤོང་དགོས་ཀྱི་ཡོད། མི་ནུས་པའི་གཞན་དོན་ལ་ཆགས་པ་སྤོང་བ་ཟེར་དུས། ད་མི་ནུས་པའི་གཞན་དོན་ཟེར་ཏེ། འཇོན་ཡ་རྩ་ནས་མེད་མཁན་གྱི། འཇོན་ཡ་རྩ་ནས་མེད་པའི་གཞན་དོན་སྦྱོར་བ། རང་གིས་མ་འཇོན་བཞིན་དུ་སེམས་ཅན་གཞན་གྱི་དོན་བྱས་ལ་དགའ་བའི་བསམ་བློ་དེ་སྐྱོན་ཡོང་གི་ཡོད་པ་ཡིན་དུས་དེ་སྤོང་དགོས་ཀྱི་རེད་ཟེར་བ་རེད། མི་ནུས་པའི་གཞན་དོན་ལ་ཨ་ནི་ཆགས་པ་སྤོང་བ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་རེད། དང་པོ་ད་ནང་སེམས་ཅན་ལ། ནང་སེམས་ཅན་ལ་ཆགས་པ་སྤོང་བ་ཟེར་ཏེ། དེ་ལ་རྩ་བའི་ས་བཅད་གཉིས། དེ་ནས་ཆགས་པའི་ཉེས་པ། ཆགས་པའི་ཉེས་པ་ཟེར་ཏེ། ནང་སེམས་ཅན་ལ་དགའ་བའི་སྐྱོན་ཟེར་བ་རེད། ཆགས་པའི་སྐྱོན། ཆགས་པའི་ཉེས་པ། ཆགས་བྱ་ཡུལ་གྱི་ཉེས་པ་ཟེར་གཉིས་ཡོད་རེད་བ། དེ་འདྲ་གཉིས་ཡོད་པའི་ནང་ནས་དང་པོ། ཨ་ནི་སེམས་ཅན་ལ་དགའ་བོ་བྱས་པའི། མི་མང་པོ་དང་འབྲེལ་བ་བཟོས་ལ་དགའ་བོ་ཡོད་པ་ཡིན་ན་ཁོ་ལ་སྐྱོན་ཡོད་རེད་ཅེས་ཤེས་དགོས། དང་པོ་དེ། ས་བཅད་དང་པོ་བཤད་པ་ནི། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། དེ་ནི་ཚེ་རབས་སྟོང་ཕྲག་ཏུ། སྡུག་པ་མཐོང་བར་མི་འགྱུར་དུ། མ་མཐོང་ན་ནི་དགའ་མི་འགྱུར། འོན་ཀྱང་མཉམ་འཇོག་མི་འགྱུར་ལ། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲེད་པས་གདུང་བར་འགྱུར། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་དཀྲིས། སྐྱོ་བའི་སེམས་ཀྱང་འཇིག་པར་འགྱུར། ཐ་མ་མྱ་ངན་གདུང་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། ཞེས་པ་སྟེ། འདི་བར་དུ་རེད། སེམས་ཅན་ལ་དགའ་བོ་ཡོད་པ། དཔེར་ན་རང་གི་ཕ་ལ་དགའ་བ། མ་ལ་དགའ་བ། བུ་ལ་དགའ་བ། གྲོགས་པོ་ལ་དགའ་བ། ད་མདོར་ན་མི་གཞན་དག་ལ་ཞེན་ཆགས་བྱེད་པ། མི་གཞན་དག་ལ་སེམས་ཀྱིས་ཞེན་ཆགས་བྱེད་པ། མི་གཞན་དག་ལ་སེམས་ཀྱིས་ཞེན་པའི་སྒོ་ནས་དགའ་བ་བྱེད་པ། འོ་དེ་འདྲ་ལ་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། མི་རྟག་སུ་ཞིག་མི་རྟག་ལ། མི་རྟག་སུ་ཞིག་རང་ སྐད་ཅིག་ཙམ་མ་གཏོགས་མི་བསྡད་མཁན་གྱི་མི་གཅིག་གིས་ཟེར་བ་རེད། གྲོགས་པོ་མི་རྟག་ཟེར་ན་གྲོགས་པོ་ཡང་སྐད་ཅིག་ཙམ་མ་གཏོགས་མི་བསྡད་མཁན་གྲོགས་པོ་དེ་ལ་ཡང་དག་ཆགས་པ་བྱེད་པ་ཡོད་ཟེར་དུས། སྔོན་ཡང་དག་པ་ཟེར་དངོས་གནས་ཁོ་རང་སེམས་ཀྱི་དགའ་བའི་སྒོ་ནས་ཞེན་ཆགས་བྱེད་པ་དེ་སུ་ཡོད་རེད་དེ། དེ་འདྲ་སུ་གང་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཞེན་ཆགས་བྱེད་མཁན་ཁོ་རང་ཡང་སྐད་ཅིག་མ་ཙམ་གྱི་རང་བཞིན་རེད་དུས། ཞེན་ཆགས་བྱེད་ས་དེ་ཡང་སྐད་ཅིག་མ་ཙམ་གྱི་རང་བཞིན་རེད་དུས་རེད་བ། དཔེར་ན། ཞེན་ཆགས་བྱེད་མཁན་མི་ཁོ་རང་ཡང་ཆུའི་ཆུ་བུར་ནང་བཞིན་རེད་དུས་རེད། ལམ་སང་མེད་པར་ཆགས་འགྲོ་མཁན་ཅིག་རེད། ཞེན་ཆགས་བྱ་ས་གྲོགས་པོ་དེ་ཡང་ཆུའི་ཆུ་བུར་ནང་བཞིན་ལམ་སང་མེད་པར་ཆགས་འགྲོ་མཁན་ཅིག་རེད་བ། དེ་འདྲ་ཡིན་དུས་ག་ན་ཡང་དག་ཟེར་དངོས་གནས་བྱས་པ་ཡིན་ན་དེ་འདྲའི་གི་ཞེན་ཆགས་བྱེད་པ་སུ་ཡོད་དེ་ཡོད་མ་རེད་ཞེས་དངོས་གནས་བྱས་པ་ཡིན་ན། ཡིན་ན་ཡང་འཇིག་རྟེན་པ་དེ་ཚོ་བློ་འཁྲུལ་འགྲོ་དུས་གང་ལ་ཨ་ནི་ཞེན་ཆགས་བྱེད་ཀྱི་ཡོད་རེད་ཟེར་བ་རེད། ཕ་གིས་བུ་ལ་ཞེན་ཆགས་བྱེད་པ། མ་གིས་བུ་མོ་ལ་ཞེན་ཆགས་བྱེད་པ་ལྟ་བུ། ཡང་ན་གྲོགས་པོ་ནང་ཕན་ཚུན་ལ་ཞེན་ཆགས་བྱེད་པ་ལྟ་བུ་དེ་འདྲ་རེད་བ། བྱས་ཙང་རང་མི་རྟག་པ་ཡིན་མཁན་སུ་ཞིག་གིས། རང་མི་རྟག་པ་ཟེར་རང་སྐད་ཅིག་ཙམ་ལ། རང་སྐད་ཅིག་ཙམ་གྱིས་འཇིག་པར་ངེས་པའི་ཨ་ནི་མི་སུ་ཞིག་གིས་རང་གི་གྲོགས་པོ་མི་རྟག་པ་དེ་སྐད་ཅིག་ཙམ་ལ་འཇིག་འགྲོ་མཁན་གྱི་དེ་ལ་ཡང་དག་ཟེར་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞེན་ཆགས་བྱེད་པ་ཡོད་སུ་ཡོད་དེ་ཡོད་མ་རེད་ཅེས་པ་དངོས་གནས་བྱས་པ་ཡིན་ན། ཡིན་ན་ཡང་ད་ཅིག་བློ་ཅིག་འཁྲུལ་འགྲོ་དུས་གང་ལ་ཨ་ནི་འཇིག་རྟེན་པ་དེ་ཚོ་ཕར་ཚུར་སེམས་ཀྱི་ཞེན་ཆགས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ཞེན་ཆགས་དེ་ལ་སྐྱོན་ཡོད་རེད་ཟེར་བ་ག་འདྲ་ཡོད་རེད་ཟེར་ན། དེ་ནི་ཞེན་ཆགས་བྱེད་པ་དེ་ནི་ཚེ་འདི་ལ་ཨ་ནི་ཚེ་འདི་ལ་ཞེན་ཆགས་བྱེད་པ་དེ་ནི་ཟེར་ཚེ་རབས་སྟོང་ཕྲག་ཏུ་ཟེར་ན་མ་འོངས་པ་ལ་ཨ་ནི་ལོ་སྟོང་ཕྲག་མང་པོའི་རིང་ལ་ཟེར་བ་རེད། ཚེ་རབས་ཟེར་ན་སྐྱེ་བ་སྟོང་ཕྲག་མང་པོའི་རིང་རེད། ཚེ་རབས་ཟེར་ན་སྐྱེ་རབས། སྐྱེ་རབས་ལ་མདོར་ན་སྐྱེ་བ་སྟོང་ཕྲག་མང་པོར་ཟེར་བ་རེད། ད་ལྟ་ཚེ་འདི་ལ་སེམས་ཅན་གཞན་ལ་ཞེན་ཆགས་བྱེད་པ་དེའི་རྐྱེན་བྱས་ནས་ཟེར་བ་རེད། ད་ཞེན་ཆགས་བྱེད་པའི་རྐྱེན་བྱས་ནས་མ་འོངས་པ་ན་དེའི་གྲུབ་འབྲས་འདྲ་བོ་ཅིག་ལ་ཚེ་རབས་སྟོང་ཕྲག་ཟེར་ན་སྐྱེ་བ་སྟོང་ཕྲག་མང་པོའི་རིང་ལ་སྡུག་པ་མཐོང་བར་མི་འགྱུར་ཟེར་ན། སྡུག་པ་མཐོང་བར་མི་འགྱུར་ཟེར་ན་རང་ལ་བློ་ལ་འགྲོ་བའི་ཨ་ནི་གྲོགས་པོ་ཅིག་ཐུག་གི་མ་རེད་ཟེར་བ་རེད། ད་ཚེ་འདི་ལ་སེམས་ཅན་གཞན་ལ་ཞེན་ཆགས་བྱས་བསྡད་པ་ཡིན་ན། འདི་གི་འབྲས་བུ་གྲུབ་འབྲས་དེ་ལ་མ་འོངས་པ་ན་སྐྱེ་བ་མང་པོའི་རིང་ལ་སྐྱེ་བ་སྟོང་ཕྲག་མང་པོའི་རིང་ལ་སྡུག་པ་མཐོང་བར་ཡོང་མི་འགྱུར་ཟེར་ན། རང་གི་བློ་ལ་བབས་པའི་གྲོགས་པོ་དེ་འདྲ་ཐུག་གི་མ་རེད། རང་གི་བློ་ལ་འགྲོ་བའི་གྲོགས་པོ་དེ་འདྲ་རྩ་ནས་ཐུག་གི་མ་རེད་ཟེར་བ་རེད། ཡོང་ཟེར་ན་རྩ་བ་ནས་ཐུག་གི་མ་རེད་ཞེས་དོན་དག་རེད། སྡུག་པ་མཐོང་བར་ཡོང་མི་འགྱུར་ཟེར་ན། ད་རང་གི་བློ་ལ་བབས་པའི་གྲོགས་པོ་ཅིག་རྩ་བ་རང་ནས་མ་འོངས་པ་ན་འཕྲད་ཀྱི་མ་རེད། ཐུག་གི་མ་རེད་ཟེར་བ་རེད། ད་མ་མཐོང་ན་ནི་དགའ་མི་འགྱུར་ཟེར་ན། དེ་ནི་མ་འོངས་པའི་སྐྱེ་བ་སྟོང་ཕྲག་མང་པོའི་རིང་ལ་རང་གི་བློ་དང་བབས་པའི་གྲོགས་པོ་ཅིག་མ་མཐོང་ན་དགར་མི་འགྱུར་ཟེར་ན། དེ་སེམས་སྐྱིད་པོ་ཡོང་གི་མ་རེད་ཟེར་བ། སེམས་སྐྱིད་པོ་ཡོང་གི་མ་རེད། ཡིད་ཀྱང་མཉམ་འཇོག་མི་འགྱུར་ལ་ཟེར་ན། དེ་ནི་མ་འོངས་པ་སོ་སོའི་གི་ད་ཚེ་འདི་ལ་སོ་སོའི་གི་སེམས་ཅན་གཞན་ལ་ཞེན་ཆགས་བྱས་པའི་རྐྱེན་གྱིས་མ་འོངས་པ་ན། དེ་ནི་དངོས་གནས་བྱས་ན་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་རེད་དེ། ད་མཚམས་མཚམས་རླུང་རྟ་བརྒྱུད་ནས་མིའི་སྐྱེ་བ་ལེན་པ་ཡིན་ན་ཡང་ཟེར་བ་རེད། མིའི་སྐྱེ་བ་ལེན་པ་ཡིན་ན་ཡང་སྐྱེ་བ་སྔོན་མ་ལ་སེམས་ཅན་གཞན་ལ་ཞེན་ཆགས་བྱས་པ་དེའི་རྐྱེན་བྱས་ནས་ནི་བློ་ལ་འགྲོ་བའི་གྲོགས་པོ་ཅིག་རྩ་ནས་ཐུག་རོགས་བྱེད་ཀྱི་ཡོད་མ་རེད། ད་བློ་ལ་འགྲོ་བའི་གྲོགས་པོ་ཅིག་རྩ་ནས་མ་ཐུག་ན་ཡིད་ཀྱང་མཉམ་འཇོག་མི་འགྱུར་ཟེར་ན། སེམས་ཀྱི་སྒོམ་ཡང་རྒྱབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲའི་ལམ་ནས་འགྲིག་ས་རེད། དེ་རྩ་བ་ན་འདུག་ཨ་ནི་རྩ་བའི་ནང་ཡོད་པ་ནང་བཞིན་བྱས། དེ་མེད་ན་ཡིད་ཀྱང་མཉམ་འཇོག་མི་འགྱུར་ཟེར་ན་སེམས་ལྷོད་པོ་ཡོང་གི་མ་རེད་ཞེས་པའི་དོན་དག་རེད། ད་ཚེ་འདི་ལ་སེམས་ཅན་གཞན་ལ་ཞེན་ཆགས་ཤུགས་ཆེན་པོ་བྱས། དེའི་གྲུབ་འབྲས་ལ་དེ་ནི་སྐྱེ་བ་མང་པོའི་རིང་ལ་རང་ལ་བློ་ལ་འགྲོ་བའི་གྲོགས་པོ་རྩ་ནས་མ་ཐུག་དེ་ནི་རང་གི་བློ་ལ་འགྲོ་བའི་གྲོགས་པོ་དེ་རྩ་ནས་མ་ཐུག་དུས་ཡིད་ཀྱང་མཉམ་འཇོག་མི་འགྱུར་ཟེར་ན། དེ་ནི་སེམས་དེ་ལྷོད་པོ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། གང་ལྟར་ཡང་སེམས་དཔེ་མ་ཅིག་ཟང་ངེ་ཟིང་ངེ་འདྲ་བོ་ཅིག་ཆགས་ཏེ་མ་གཏོགས་ལྷོད་པོ་རྩ་ནས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། མཐོང་ཡང་ངོམས་པར་མི་འགྱུར་བས། ད་དེ་ནས་སྐྱེ་བ་ཕྱི་མ་ལ་དེ་ནི་དངོས་གནས་བྱས་པ་ཡིན་ན་ནི་བློ་ལ་བབས་པའི་གྲོགས་པོ་ཅིག་རྩ་ནས་ཐུག་མི་སྲིད་པ་འདྲ་བོ་རེད། ཡིན་ན་ཡང་མཚམས་མཚམས་ན་ཅིག་སྟབས་ལེགས་སྟེས་དབང་གིས་དཔེར་ན་ཁྭ་ཏ་གི་ཤིང་ཏ་ལའི་ཡལ་ག་ཙམ་མོ་དོན་འཕང་དགོས་ཀྱི་མོ་ཐིག་པ་ནང་བཞིན་བྱས་ནས་མཚམས་མཚམས་རླུང་རྟ་འདྲ་རྒྱུགས་ནས་ཨ་ནི་སྐྱེ་བ་ཕྱི་མ་ལ་མཐོང་ཡང་ཟེར་ན་རང་གི་བློ་ལ་བབས་པའི་གྲོགས་པོ་དེ་འདྲའི་དང་ཁྱུག་ཙམ་རིང་ལ་འཕྲད་པ་ཡིན་ན་ཟེར་བ་རེད། དེ་འདྲའི་ཁྱུག་ཙམ་རིང་ལ་འཕྲད་པ་ཡིན་ན་ངོམས་པར་མི་འགྱུར་བས་ཟེར། དེ་ནི་ཁོ་དང་མཉམ་དུ་བསྡད་ནས་ཁོ་ལ་ཚིམ་ཡས་མེད་པ་འདྲ་ཆགས་ནས་ག་ཚོད་མཉམ་དུ་བསྡད་པ་ཡིན་ན་ད་དུང་ཚིམ་ཡས་མེད་པ་འདྲ་ཆགས་སོང་ནས། ངོམས་པར་མི་འགྱུར་བ་དང་། དེ་ནི་སེམས་ཀྱི་ཚིམ་ཡས་འདྲ་བོ་རྩ་ནས་མེད་པ་ཆགས་ནས། དེ་ནི་སྔར་བཞིན་དུ་ཟེར། སྔར་བཞིན་སྔོན་མ་སྐྱེ་བ་སྔོན་མ་སྔོན་མ་གནས་སྐབས་སུ་ཨ་ནི་སྲེད་པས་ཟེར་དུས་སྲེད་པས་གདུང་བ་ཟེར་ན། གྲོགས་པོ་གཞན་ལ་ཞེན་ཆགས་བྱེད་པའི་རྐྱེན་གྱིས་དཀའ་ངལ་བྱུང་བ་ནང་བཞིན། ཨ་ནི་ཚེ་འདིར་ཡང་ཡང་ཁོ་ལ་ཁོ་དང་མཉམ་དུ་འཕྲད་ནས་དེ་ནི་སེམས་ཀྱི་ཞེན་ཆགས་བྱེད་པའི་རྐྱེན་གྱིས་དེ་ནི་ཡང་དཀའ་ངལ་འཕྲད་ཡོང་གི་རེད་ཟེར་བ་རེད། ད་འདི་ཤོར་མི་ཡོང་བསམ་བསམ་གྱིས་བརླག་མི་ཡོང་བསམ་བསམ་གྱིས་ཁོ་ག་རེ་ཟེར་ན། ཁོ་དང་མཉམ་དུ་བསྡད་བསྡད་ན་ཡང་ད་སེམས་ཀྱི་ངང་ཚིམ་པ་ཡང་མེད་དེ་བརླག་གི་སྡུག་བསྔལ། བོར་བའི་སྡུག་བསྔལ་གྱིས་ནི་ཡང་དཀའ་ངལ་ནང་སླེབས་འགྲོ་གི་རེད་ཟེར་བ་རེད། མདོར་ན་སེམས་ཅན་རྣམས་ལ་ཆགས་བྱས་ན་ཟེར་དུས། མདོར་ན་ཕ་རོལ་པོའི་སེམས་ཅན་རྣམས་ལ་སེམས་ཀྱིས་ཞེན་ཆགས་བྱས་པ་ཡིན་ན་ཟེར་བ་རེད། ཡང་དག་ཉིད་ལ་ཀུན་ནས་སྒྲིབ་ཟེར་ན། ཡང་དག་ཉིད་ཟེར་ན་ཆོས་ཀྱི་གནས་ཚུལ་ཧ་གོ་བའི་བསམ་བློ་དེ་ག་ལེ་ག་ལེ་བྱས་ནས་ཡལ་འགྲོ་གི་རེད་ཟེར་བ་རེད། ཀུན་ནས་སྒྲིབ་ཟེར་ག་ལེ་ག་ལེ་ཡལ་འགྲོ་གི་རེད། དཔེར་ན་རེད་ག་རེ་ཟེར་ན། ང་རང་ཚོ་གི་འཁོར་བའི་སེམས་ཅན་ལ་དགའ་བོ་ཡོད་རེད་བ། ང་རང་ཚོ་མི་མང་པོ་དང་འབྲེལ་བ་བཟོས་ལ་དགའ་བོ་ཡོད་རེད། ལྷག་པར་དུ་རང་གི་གྲོགས་པོ། གྲོགས་མོ་འདྲ་བོ། ཕ་མ་སྤུན་ཀྱག་སོགས་ལ་དགའ་བའི་བསམ་བློ་དེ་ཡོད་པ་ཡིན་དུས། ད་ལྟ་ང་ཚོས་ཆོས་ཀྱི་གནས་ཚུལ་དེ་ཧ་གོ་བའི་ཆོས་ཀྱི་གནས་ཚུལ་ཧ་གོ་བའི་བསམ་བློ་དེ་སླེབས་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་ཙང་ཟེར་རེད་དེ། དེ་རེད་དེ་ཁོ་རྟེན་འབྲེལ་གྱི་ཁྱད་པར་འདྲ་བོ་ཡིན་ས་རེད། ཕ་རོལ་པོ་སེམས་ཅན་རྣམས་ལ་སེམས་ཀྱི་ཞེན་ཆགས་ཆེན་པོ་ཡིན་པ་ཡིན་ན། ཡང་དག་ཉིད་ཟེར་ན། ཆོས་ཀྱི་གནས་ཚུལ་དང་མཐུན་པའི་བསམ་བློ་དེ་ཚོ་ཀུན་ནས་སྒྲིབ་ཟེར་ན་ག་ལེ་ག་ལེ་བྱས་ནས་ནམ་མཁའ་ལ་སྤྲིན་པ་ཡལ་བ་ནང་བཞིན་གྱི་ཡལ་འགྲོ་གི་རེད་ཟེར་བ་རེད། གཅིག་རེད། བསམ་བློ་འདྲེན་སྟངས་གཅིག་དེ་རེད། དེ་མིན་ན་དེ་ནི་ཆོས་ཀྱི་གནས་ལུགས་ཧ་གོ་བའི་ཆོས་ཀྱི་གནས་ལུགས་ཧ་གོ་བའི་བསམ་བློ་དེ་ང་ཚོ་ལ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། མི་མང་པོ་དང་འབྲེལ་བ་བཟོ་ཡ་ལ་དགའ་བོ་ཡོད་པ་ཡིན་ན་ཟེར་བ་རེད། མི་མང་པོ་དང་མཉམ་དུ་བསྡད། འབྲེལ་བ་བཟོས། མི་མང་པོ་དང་ཞེན་ཆགས་བྱས། མི་མང་པོའི་ནང་ནས་འདྲ་འདྲ་འདྲ་མ་འདྲ་ཟེར་ན་རང་ལ་ཡོད་པའི་གྲོགས་པོ་གཅིག་ལ་དཔེ་མི་སྲིད་ཀྱི་སེམས་ཀྱི་ཞེན་ཆགས་བྱས་བསྡད་པ་ཡིན་ན་ཟེར་བ་རེད། ཨ་ནི་ཞེན་ཆགས་དེའི་རྐྱེན་བྱས་ནས། ཞེན་ཆགས་དེའི་རྐྱེན་བྱས་ནས་ཨ་ནི་ཤེས་རབ་ཀྱི་མིག་དེ་སྒྲིབ་འགྲོ་གི་ཡོད་ས་རེད། ཤེས་རབ་ཀྱི་མིག་དེ་སྒྲིབ་སྒྲིབ་འགྲོ་དུས་ག་ལ་ཆོས་ཀྱི་གནས་ལུགས་དེ་མཐོང་ཐུབ་ཀྱི་ཡོད་མ་རེད་ཅེས་པ་རེད། བྱས་ཙང་། ཆགས་བྱས་ན་ཡང་དག་ཉིད་ལ་ཀུན་ནས་སྒྲིབ་ཟེར་ན། སྒྲིབ་པར་བྱེད་མཁན་དེ་སུ་རེད་ཟེར་ན་ཞེན་ཆགས་དེ་རེད། སེམས་ཀྱི་ཞེན་ཆགས་དེ་གིས་ཆོས་ཀྱི་གནས་ལུགས་སྒྲིབ་འགྲོ་གི་རེད། དེ་ནས་ཆོས་ཀྱི་གནས་ལུགས་མི་རྟག་པ་ལ་སོགས་པ་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་དེང་སང་འཛམ་བུ་གླིང་མི་སྤོ་ར་དེ་འདྲ་རེད་བ། ག་རེ་ཟེར་ན་འཛམ་བུ་གླིང་གི་མི་དེ་ཚོ་གི་ཕར་ཚུར་ད་གང་ཅི་གཡས་དང་གཡོན་ག་རེ་ཡིན་ན་ཡང་སེམས་ཀྱི་ཞེན་ཆགས་དེ་ཤུགས་ཆེན་པོ་ཡོད་དུས། ཨ་ནི་ཤེས་རབ་ཀྱི་མིག་དེ་ཞེན་ཆགས་དེ་གིས་སྒྲིབ་སོང་བ་ཡིན་དུས་ཆོས་ཀྱི་གནས་ལུགས་ཐ་ན་མི་རྟག་པ་ཡིན་པ་ཙམ་ཡང་གོ་ཐུབ་ཀྱི་ཡོད་མ་རེད་ཅེས་པ་རེད། སྐྱོ་བས་སེམས་ཀྱང་འཇིག་པར་བྱེད་ཟེར་དུས། ད་སེམས་ཅན་ལ་ཞེན་ཆགས་བྱེད་པ། དེ་ནང་ནས་རང་གི་བློ་འགྲོ་ས་གཅིག་དང་སེམས་ཀྱི་ཞེན་ཆགས་ཆེན་པོ་བྱེད་པ་ཡིན་ན། འཁོར་བ་ལ་སྐྱོ་བའི་སེམས་བསམ་བློ་ཡང་འཁོར་བ་ལ་སྐྱོ་བའི་སེམས་དེ་ཡང་འཇིག་པར་བྱེད་ཟེར་དེ་ཡང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ལྟ་ང་ཚོ་ལ་འཁོར་བ་ལ་སྐྱོ་བའི་བསམ་བློ་ཡོང་ཐུབ་ཀྱི་མི་འདུག་བ། འདི་ཡང་སེམས་ཅན་ལ་ཞེན་པའི་ཞེན་ཆགས་བྱེད་པ་དེ་སྐྱེད་བྱེད་པ་རེད། ད་ལྟ་ང་ཚོ་ཆོས་ཀྱི་གནས་ལུགས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་ཡང་སེམས་ཅན་ལ་ཞེན་ཆགས་བྱེད་པ་དེ་རྐྱེན་བྱས་པ་རེད་ཟེར་བ་རེད། ཐ་མལ་མྱ་ངན་འདའ་བར་འགྱུར་ཟེར་ན། ད་གང་ལྟར་ཡང་། དེ་ནི་སྐྱེ་བའི་ཐ་མ་འཆི་བ། འདུས་པའི་ཐ་མ་བྲལ་བ་ཡིན་དུས་ག་ལ། ད་ལྟ་སེམས་ཀྱི་ཞེན་ཆགས་ཞེ་པོ་ཅིག་བྱེད་ས་དེ་ནམ་ཞིག་ཁོ་ཡང་མི་རྟག་པ་རང་བཞིན་ཡིན་དུས་ཁ་བྲལ་འགྲོ་ཡ་མ་གཏོགས་བསྡད་ས་ཡོད་མ་རེད། ཁ་བྲལ་སོང་ན་མྱ་ངན་གདུང་བར་འགྱུར་ཟེར་དེ་ནི་ཡང་སེམས་ཕམ་འགྲོ་ཡ་མ་གཏོགས་གནས་ཚུལ་གང་ཡང་ཡོད་མ་རེད་ཅེས་པ་རེད། བྱས་ཙང་དེ་ལ་སེམས་པ་འབའ་ཞིག་གིས་ཟེར། དེ་འདྲ་ཡིན་ན་ཡང་ད་དེ་འདྲའི་གནས་ཚུལ་རེད་དེ་ཡོད་རེད་བ། སྐྱོན་ཆེན་པོ་ཡོད་རེད། རང་གི་གྲོགས་པོ་ལ་སེམས་ཀྱི་ཞེན་ཆགས་བྱས་པ་ཡིན་ན། ཆོས་ཀྱི་གནས་ལུགས་ཡང་ཧ་གོ་མ་ཐུབ་པ། འཁོར་བ་ལ་སྐྱོ་བའི་བསམ་བློ་དེའང་མེད་པར་ཆགས་འགྲོ་བ། ཐ་མ་ཐ་མ་ཁ་བྲལ་འགྲོ་ན་ནི་སེམས་ཕམ་པོ་མ་གཏོགས་ཡོང་ཡ་མེད་པའི་གནས་ཚུལ་དེ་འདྲ་ཡིན་བཞིན་དུ་ཟེར་བ་རེད། དེ་ལ་སེམས་པ་འབའ་ཞིག་གིས་ཟེར་ན་རང་གི་སེམས་ཀྱི་ཞེན་ཆགས་བྱེད་ས་ཨ་ནི་གྲོགས་པོ་དེ་རང་ལ། དེ་སྐོར་རྐྱང་རྐྱང་བསམ་བློ་བཏང་བསྡད་ནས་ཟེར་བ་རེད། དེ་ལ་སེམས་པ་འབའ་ཞིག་གིས་ཟེར་ན་རང་གི་གྲོགས་པོ་དེ་རྐྱང་རྐྱང་སྐོར་ལ་བསམ་བློ་བཏང་ནས་བསྡད་པ་ཡིས། དེ་ནས་ལས་ཀ་གཞན་དག་བྱེད་མ་ཐུབ་པར། ལས་ཀ་གཞན་དག་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ནས་ཚེ་འདི་ཟེར་ན། ཆུའི་ཆུ་བུར་དང་འདྲ་བའི་མིའི་ཚེ་འདི། དོན་མེད་འདའ་བར་འགྱུར་ཟེར་ན་དེ་ནི་བེད་སྤྱོད་མེད་པར་འཕྲོ་བརླག་འགྲོ་གི་རེད་ཟེར་བ་རེད། འོ་འདི་གི་ད་ས་བཅད་དང་པོ་དེ་བཤད་པ་རེད། ཆགས་པའི་ཉེས་པ་ཟེར་ཏེ། སེམས་ཅན་ལ་དགའ་བོ་ཡོད། ད་སེམས་ཅན་ལ་མི་མང་པོ་དང་འབྲེལ་བ་བཟོ་ཡ་ལ་དགའ་བོ་ཡོད་པ། ཡང་རང་གི་གྲོགས་པོ་ལྟ་བུ་ལ་སེམས་ཀྱི་ཞེན་ཆགས་ཆེན་པོ་ལྟ་བུ་ཡོད་པ་ཡིན་ན་ཨ་ནི་སྐྱོན་ཆེན་པོ་འདི་འདྲ་ཡོད་རེད་ཟེར་བ་རེད། ད་ཆགས་བྱ་ཡུལ་གྱི་ཉེས་པ་ཟེར་ཏེ། ཆགས་བྱ་ཡུལ་གྱི་ཉེས་པ། དེ་ད་ལྟ་དེ་ཆགས་པའི་ཉེས་པ་རེད་བ། ཆགས་པའི་ཉེས་པ་རེད། ད་ཆགས་བྱ་ཡུལ་གྱི་ཉེས་པ་ཟེར་ཏེ། ཆགས་བྱ་ཟེར་ན་སེམས་ཀྱི་ཞེན་པ། སེམས་ཀྱི་ཞེན་ཆགས་བྱེད་ས། ཕ་རོལ་པོ་གྲོགས་པོ་དེ་གི་རང་བཞིན་འདྲ་བོ་དེ་སྐྱོན། ཁོའི་སྐྱོན་འདྲ་བོ་བཤད་ཀྱི་ཡོད། ཁོའི་སྐྱོན་འདྲ་བོ་དེ། ཆགས་བྱ་ཡུལ་གྱི་ཉེས་པ་ཟེར་ན། ཆགས་པར་བྱ་བ་སེམས་ཀྱི་ཞེན་ཆགས་བྱེད་ས་ཕ་རོལ་པོ་གྲོགས་པོ་དེ་ཡི་ཨ་ནི་སྐྱོན་དེ་བཤད་ཀྱི་ཡོད་རེད། ཆགས་བྱ་ཡུལ་གྱི་ཉེས་པ་ཟེར་དུས། རྟག་པ་མེད་པའི་མཛའ་བཤེས་ཀྱིས། གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར། བྱིས་དང་སྐལ་བ་མཉམ་སྤྱོད་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐལ་བ་མི་མཉམ་ཁྲིད་བྱེད་ན། བྱིས་པ་བསྟེན་པས་ཅི་ཞིག་བྱ། ཅེས་པ་སྟེ། རྟག་པ་མེད་པའི་ད། ཆགས་བྱ་ཡུལ་གྱི་ཉེས་པ་ཟེར་ན་འདི་ག་རེ། ཆགས་བྱ་ཟེར་ན། སེམས་ཀྱི་ཞེན་ཆགས་བྱེད་ས་ཕ་རོལ་པོ་གྲོགས་པོ་དེ་ལ་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། ཁོ་རང་ངོས་ནས་སྐྱོན་དང་པོ་དེ་ག་རེ་ཟེར་ན་རྟག་པ་མེད་པའི་མཛའ་བཤེས་རེད། རྟག་པ་མེད་པའི་མཛའ་བཤེས་ཟེར་ན། ཆུའི་ཆུ་བུར་ནང་བཞིན། ཆུའི་ཆུ་བུར་ནང་བཞིན་ལམ་སང་མེད་པར་ཆགས་འགྲོ་མཁན་གྲོགས་པོ་རེད་ཟེར་བ་རེད། ད། རྟག་པ་མེད་པའི་མཛའ་བཤེས་ཟེར་ན་ཆུའི་ཆུ་བུར་ནང་བཞིན་ལམ་སང་ཁོ་རང་མེད་པར་ཆགས་འགྲོ་མཁན་གྱི་གྲོགས་པོ་དེ་ཟེར་བ་རེད། ལ་དངོས་གནས་བྱས་པ་ཡིན་ན་སེམས་ཀྱི་ཞེན་ཆགས། ཨ་ནི་སེམས་ཀྱི་ཞེན་ཆགས་བྱ་རིན་འདྲ་པོ་ག་ཡོད་མ་རེད་ཟེར་བ་རེད། ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་ཅིག་རྨོངས་འགྲོ་དུས་སྒང་ལ། ཨ་ནི་ཆུའི་ཆུ་བུར་ནང་བཞིན་གྱི་རྟག་པ་མེད་པའི་གྲོགས་པོ་དེ་ལ་ཞེ་པོ་ཅིག་གི་སེམས་ཀྱི་ཞེན་ཆགས་བྱེད་ཀྱི་ཡོད་རེད་ཟེར་བ་རེད། འདི་ཞེན་ཆགས་བྱེད་བསྡད་པ་ཡིན་ན་ག་རེ་སྐྱོན་བྱེད་ཀྱི་རེད་ཟེར། ཞེན་ཆགས་བྱེད་པ་དེའི་རྐྱེན་བྱས་ནས་གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར་ཟེར། གཡུང་དྲུང་ཆོས་ཟེར་ན། གཡུང་དྲུང་ཟེར་ན་ཐར་པ་རེད་བ། དེ་ནས་ཆོས་ཟེར་ན་རྒྱུ་རེད་བ། ཐར་པའི་རྒྱུ་དགེ་བ་དེ་ཚོ་འཇིག་པ་དེ་མེད་པར་བཟོས་བཞག་གི་རེད་ཟེར་བ་རེད། ཁོ་རྐྱང་རྐྱང་སྐོར་བསྡད་དུས། དེ་གཅིག་བཤད་པ་རེད། རྟག་པ་མེད་པའི་མཛའ་བཤེས་ཟེར་ཏེ་ཆགས་བྱ་ཡུལ་གྱི་ཉེས་པ་གཅིག་རེད། ད་ནང་བཞིན་ཨ་ནི་ཆགས་བྱ་ཡུལ་གྱི་ཉེས་པ་གཉིས་པ་འདི་རེད་བ། བྱིས་དང་སྐལ་བ་མཉམ་སྤྱོད་ན་ཟེར། བྱིས་དང་སྐལ་བ་མཉམ། བྱིས་པ་དེ་ལ་གསུམ་ཡོང་གི་འདུག་བ། ཨ་ནི་མཁས་པ་དང་བླུན་པོ་བར་ལ་བྱིས་པ། བླང་དོར་ལ་མཁས་པ་དང་བླང་དོར་མི་ཤེས་པ་ལ། བླང་དོར་ཤེས་མཁན་དེ་ལ་བྱེད་དགོས་ཡ་ཧ་གོ། བྱེད་མི་དགོས་པ་ཧ་གོ་མཁན་དེ་ལ་བླང་དོར་ལ་མཁས་པ་ཟེར་བ་རེད། བླུན་པོ་ཟེར་ན་དེ་ནི་དེ་བླང་དོར་མི་ཤེས་མཁན་དེ་ཚོ་བླུན་པོ། མཁས་པ་དང་བླུན་པོ་གཉིས་བར་ལ་བྱིས་པ་གཅིག་ཡོང་གི་རེད། མཁས་པ་དང་བླུན་པོ་བར་ལ་བྱིས་པ་སྟེ་བླུན་པོ་དེ་བྱིས་པ་རེད། འཕགས་པ་དང་སོ་སྐྱེ་བར་ལ་བྱིས་པ་ཡོང་གི་རེད་དེ། དཔེར་ན་འཕགས་པའི་གང་ཟག་བྱས་སོ་སོའི་སྐྱེ་བོ་དེ་ལ་བྱིས་པ་ཟེར་ལབ་ཀྱི་འདུག་བ། ཨ་ནི་ཡང་ལོ་གི་བར་ལ་སྤོ་བོ་ལོ་60་ལྟ་བུ་ཅིག་ལ་ཨ་ནི་རྒན་པ། སྤུ་གུ་ལོ་15་ལྟ་བུ་ཅིག་ལ་བྱིས་པ་ཟེར་གི་རེད་གསུངས་འདུག་བུ་སྟོན་གྱིས་གསུངས་འདུག་ལོ་གི་བར་གྱི་ན་ཚོད་ཀྱི་བར་གྱི་རྒན་པོ་དང་བྱིས་པ་ཟེར་ཏེ་ལོ་60་ལོན་པ་ལྟ་བུ་རྒན་པོ། ལོ་15་ལོན་པ་ལྟ་བུ་བྱིས་པ། དེ་འདྲའི་གསུམ་ཡོད་པའི་ནང་ནས་ད་ལྟ་འདིའི་སྐབས་སུ་བྱིས་པ་དེ་མཁས་པ་དང་བླུན་པོ་བར་བྱིས་པ་དེ་རེད། དེ་ནས་རེད་བ། བྱིས་དང་སྐལ་བ་མཉམ་སྤྱོད་ན་ཟེར་དུས་རང་གི་སེམས་ཀྱི་ཞེན་ཆགས་བྱེད་ས་གྲོགས་པོ་མང་ཆེ་བ་བྱིས་པ་སྟེ། དེ་ནས་མི་བླུན་པོ་རྐྱང་རྐྱང་རེད་བསྡད་པ་རེད་ཟེར། བླུན་པོ་རྐྱང་རྐྱང་། ཨ་ནི་སྐལ་བ་མཉམ་པ་ཆགས་བྱས་ཙང་ཁོང་ཚོ་ལ་སེམས་ཀྱི་ཞེན་ཆགས་བྱས། ཁོང་ཚོ་མཉམ་དུ་འབྲེལ་བ་བཟོས་པས་ན་ཁོང་ཚོ་ནང་བཞིན་བྱེད་དགོས་ཐུག་གི་རེད་ཟེར། སྐལ་བ་མཉམ་པ་ཟེར་ན་ཁོང་ཚོ་ནང་བཞིན། སྐལ་བ་མཉམ་པར་སྤྱོད་པ་ཟེར་ན་ཁོང་ཚོ་ནང་བཞིན་བྱེད་དགོས་ཐུག་གི་རེད་ཟེར་བ་རེད། ད་ཁོང་ཚོ་ནང་བཞིན་བྱས་བསྡད་པ་ཡིན་ན་སྐྱོན་ག་རེ་ཡོད་རེད་དོ། སྐྱོན་ཡོད་རེད། ངེས་པར་ངན་འགྲོར་འགྲོ་ཟེར་ན་ཏན་ཏན་ཁོ་རང་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་རེད་ཟེར་བ་རེད། ཁོང་ཚོའི་ལས་ཀ་བྱེད་སྟངས་འདི་རང་རེད་ཟེར་བ་རེད། ང་རང་ཚོ་གི་སེམས་ཀྱི་ཞེན་ཆགས་བྱེད་ས་དེ། ཞེན་ཆགས་བྱེད་ས་དེ་ད། མཁས་པ་དང་བླུན་པོ་གཉིས་བར་ལ་ཨ་ནི་བླུན་པོ་དེ་རེད་དེ། མི་བླུན་པོ་དེ་རེད་དེ་རེད། མི་བླུན་པོ་ཁོའི་ལས་ཀ་བྱེད་སྟངས་དེ་སྡུག་ག་ཅིག་མ་གཏོགས་བྱས་མེད་པ་རེད། ཨ་ནི་ཁོ་རྣམས་མཉམ་དུ་བསྡད་པ་ན་ཁོ་ནང་བཞིན་བྱེད་དགོས་པ་ཡིན་དུས་འདི་བྱས་བསྡད་པ་ན་ངེས་པར་ངན་འགྲོར་འགྲོ་ཟེར། ཏན་ཏན་ཁོ་རང་མ་འོངས་པ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་སྐལ་བ་མི་མཉམ་ཟེར། སྐལ་བ་མི་མཉམ་ཟེར་དུས། འཇིག་རྟེན་པའི་མི་བླུན་པོ་དེ་ཚོ་སྐལ་བ་མི་མཉམ་ཟེར་ན། འཕགས་པའི་གང་ཟག་གི་བྱེད་སྟངས་དང་མཐུན་གྱི་ཡོད་མ་རེད་ཟེར་བ་རེད། སྐལ་བ་མི་མཉམ་ཟེར་ན། ཨ་ནི་འཇིག་རྟེན་པའི་གི་མི་བླུན་པོ་དེ་ཚོ་སྐལ་བ་མི་མཉམ་ཟེར་ན་འཕགས་པའི་གང་ཟག་གི་བྱེད་སྟངས་དང་མཐུན་གྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁོ་འཇིག་རྟེན་པའི་བླུན་པོ་དང་འབྲེལ་བ་བྱེད་བསྡད་པ་ཡིན་ན། འཕགས་པའི་གང་ཟག་གི་འགྲོ་སའི་ལུང་པ་ལ་མ་ཁྲིད་པ་བྱས་ནས། ཨ་ནི་ལུང་པ་གཞན་ཅིག་ཏུ་ཁྲིད་པར་བྱེད་པ་རེད་ཟེར་བ་རེད། ལུང་པ་གཞན་དེ་ག་རེད་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཁྲིད་པར་བྱེད་པ་རེད་ཟེར་བ་རེད། བྱས་ཙང་ཨ་ནི་འཇིག་རྟེན་པའི་གྲོགས་པོ་དེ་ལ་དེ་འདྲའི་གི་སེམས་ཀྱི་ཞེན་པ་བྱ་རིན་ཆོག་པ་འདྲ་བོ་གང་ཡང་ཡོད་མ་རེད། ཁོ་ལ་སྐྱོན་ཞེ་པོ་ཡོད་རེད་ཟེར། ཁོ་ལ་དཔེ་མི་སྲིད་སྐྱོན་ཡོད་རེད། དེ་སྐྱོན་ཡོད་པ་ཡིན་དུས་བྱིས་པ་བསྟེན་པས་ཟེར་ན་བྱིས་པ་དང་མཉམ་དུ་གྲོགས་པོ་བྱེད་ཤེས་པ་ཡིན་ན་ཕན་ཐོགས་ཅི་ཞིག་བྱ། ཕན་ཐོགས་ག་རེ་ཡོད། ཕན་ཐོགས་ཅུང་ཟད་ཀྱང་ཡོད་མ་རེད། དེ་ལས་སྤོང་ན་ཡག་གི་རེད་ཟེར་བ་རེད།